ཡུ་ཅུ་པི་ཅུ་ཅུ། ཀུ་མི་ཡ་ཀུ་ཀུ་མི་ཡ། ཅེ་པ། ཅེ་པ། ཡི་ཅུ་ཅུ་ཅུ་ཀུ་ཅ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 ེ་པ། ཀུ་ཅུ་ཀུ་ཅུ། ཅེ་པ་ལི་ཅུ། Schaust anders aus, oder? Mit der Haare, deswegen, er kennt mich nicht. Amuli. Maujilu. Stinky. ཡ་ཞུ་ད་ཞུ། Hallo. Mauji. So süß. ད་ད་ཕི་གེ། དེ། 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 ཨོ་ཡེ་ཆ། Charles warm? Charles warm? ཉ། ཡ། ད་ད་ད་ཁོ། ད་དགོང་དག་གཉིད་སད་ད། Hinter mir. Amo. Miau. Miau. ད་རེས་ད་རེས་ཤི་ར། རྣམ་པ་ཚོ་ཚང་མ་ལོ། དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ད་ཡང་དེ་རིང་དུས་ཚོད་རྒྱུན་རིང་པོ་ཅིག་རྗེས་ལ་ཅིག་ཐོན་ཕྱིན་མ་ཕྱིན་ན་ཡང་སེམས་ཁྲལ་གནང་མཁན་ཁ་ཤས་ཅིག་འདུག་ཨ། ཐོབ་ཐོབ་ལ་རྒྱ་གར་ནས་བརླག་བྱས་ད་དེ་བ་ལ་ཏག་ཏག་འབྱོར་ཡོད་ན་མེད་ན་དེ་འདྲའི་དགོངས་ངེས་དེ་འདྲ་འདུག་ཨ། ཨ་ནི་འདི་གཅིག་བྱས། ཨ་ནི་འདི་སྒང་ལ་གཅིག་རྒྱ་གར་ལ་ང་རང་ང་དང་ངའི་བུ་མོ་གཉིས་ད་ཟླ་བ་གཅིག་མན་ཅིག་རྒྱ་གར་སྐོར་སྐྱོད་བྱེད་རྒྱུ་དེ་གི་ཉམས་མྱོང་དང་དེ་འདྲའི་དེ་ཁྱུག་ཅིག་བཤད་དགོས་བསམ། སྤྱིར་བཏང་ནས་ད་ཕྱི་པོ་ཆགས་ཚར་རེད། མཚན་གྱི་ཆུ་ཚོད་ག་ཚོད་ཡིན་ན་བརྒྱད་པ་ཟིན་རོགས་ཡིན་ན་ཧ་གོ་མ་སོང་ར། དེ་འདྲ་ཆ་ག་བརྒྱད་པ་ཡིན་ན་གང་ཞིག་ར། ཡིན་ནའི་ཁྱུག་ཅིག་ཐོན་ཡིན་ལ། སྤྱི་ཟླ་9་པའི་གི་ཚེས་30་ང་ཚོ་རྒྱ་གར་ནས་ཚུར་ཐོན་ཡིན། ཨ་ནི་ཕྱི་ཟླ་9་པའི་ཚེས་30་གི་དགོང་དག་ཆུ་ཚོད་9་པ་ཙམ་ཅིག་ལ་ཨོ་སི་ཀྲི་ཡ་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་ཞུ་ཡ་ཡིན་པ། ཨ་འདི་ཡ་མཚན་པོ་ཅིག་ལ་ཁ་ཅིག་འགོ་བཙུགས་དུས་ནས་དེ་ནས་ཕར་འགྲོ་དུས་ཙམ་པ་ལ་གནམ་གྲུ་ཕལ་ཆེར་འདྲ་བོ་ཅིག་སྟོང་པ་འདྲ་བོ་ཅིག་རེད་འདུག་ཨ། གནམ་གྲུ་སྟོང་པ་འདྲ་བོ་བྱས། ད་ལྟ་ཚུར་ཡོང་དུས་ཡང་ཅིག་གནམ་གྲུ་ཡང་བརྒྱ་ཆ་60་གི་མི་སླེབས་འདུག་ར། བརྒྱ་ཆ་40་འདྲ་བོ་ཅིག་སྟོང་པ་སྟོང་རྐྱང་འདྲ་བོ་ཅིག་རེད་ཤག་ར། འདི་ཡིན་དུས་ང་ཚོ་ལ་ས་ཆ་དཔེ་མང་པོ་རག་སོང་། གཉིད་ཁུག་གཉིད་བྲོ་ནས་ཅིག་ཉལ་ས་ཡོད་པ་དང་། ཨ་ནི་གནམ་གྲུ་གི་ནང་ལ་ཕར་འགྲོ་ཚུར་འགྲོ་གཉིས་ཆ་ལ་གནམ་གྲུ་གི་སིཊ་ཡག་ཤོས་གཉིས་དེ་ང་ཚོ་ལ་རག་ཤག་ཐོད་པ་འདྲ་པེ་ཤ་ཐོད་པ་དེ་འདྲ་སྤྲད་ཡོད་མ་རེད། དེ་ཡང་རང་བཞིན་གྱིས་རག་བསྡད་ཡོད་རེད་ཤག་ར། མང་པོ་ཅིག་བསམ་པ་ལ་མདུན་མདུན་ལ་ཅིག་ཡོད་ན་ཡག་ག་རེད་བསམ་ཡས་ཅིག་འདུག་ཨ། རྐང་པ་ཡི་བཞག་ས་ཡག་པོ་འདྲ་བོ་བྱས་བྱས་ནས་རྒྱབ་དེ་མགོ་ཚོས་ཀྱི་མི་འདུག་ཨ། ད་ལྟ་གནམ་གྲུའི་གི་ཊི་ཀེཊ་མ་རེད། སིཊ་རྒྱབ་རྒྱབ་ཅིག་འདུག་ཨ། གནམ་གྲུ་ཆེན་པོ་ག་ཅིག་ལ་ཡོད་བ། རྒྱབ་རྒྱབ་དེ་ལ་ཅིག་གནམ་གྲུ་ཆེན་པོ་ལ་སིཊ་གསུམ། དཀྱིལ་མ་ལ་སིཊ་བཞི། ཟུར་ལ་སིཊ་གསུམ་ལབ་ནས་ཡོད་རེད་བ། ཡིན་ནའི་རྒྱབ་རྒྱབ་དེ་ལ་ཨ་ནི་སིཊ་གསུམ་ཡོད་ས་གི་རྒྱབ་ནམ་བར་39་ཅིག་ཡོད་རེད་བ། ད་ལྟ་39་དེ་ལ་ཨ་ནི་སིཊ་གཉིས་མ་ཞིག་མི་འདུག་བ། ད་ལྟ་སོ་སོ་ང་རང་གཉིས་བསྡད་ས་དེ་ལ་གསུམ་ཚབ་ལ་གཉིས། ཨ་ནི་ཟུར་ལ་ཅ་ལག་བཞག་ས་ཡོད་རྒྱུ་བྱས། དེ་འདྲས་བྱས་ནས་ལྷོད་ལྷོད་བྱས་ནས། ཨ་ནི་ཅིག་ཟ་ཡ་བཏུང་ཡ་ཅིག་ག་རེ་དགོས་ནའི་རྒྱབ་ལ་ལས་ཀ་བྱེད་མཁན་ཚང་མ་ལོ་སྐད་བཏང་ཆོག་ཆོག་ཡང་ཝ་ཤི་རུམ་ལ་འགྲོ་དགོས་ཡོད་ན་འགྲོ་ཆོག་ཆོག་དེ་འདྲས་འདྲ་བོ་བྱས་ནས། ད་ལྟའི་གི་དུས་ཚོད་དེ་ལ་ཅིག་ཕར་འགྲོ་ཡ་དང་ཚུར་ལོག་ཡོང་ཡ་གཉིས་ཆ་ལ་སིཊ་ཧང་སང་གི་ཡག་པོ་ཅིག་རག་ཤག་ཞུ་ཡ་ཡིན་པ། ཨ་ནི་དམིགས་བསལ་གྱི་པེ་ཤ་ཐོད་པ་སྤྲད་ཡོད་མ་རེད། དམིགས་བསལ་གྱི་ཅིག་ཡག་ག་སྤྲད་དང་ལབ་རྒྱུ་བྱུང་མ་སོང་ར། ཁོང་ཚོས་ཀྱི་ཏུག་ཏུག་བཞིན་སྤྲད་ཤག་ཤག་དེ་ཡང་ཅིག་སུས་ཀྱི་ཇ་དུ་བསྟན་ཡིན་ན་དེ་ང་ཧ་གོ་མ་སོང་ར། འོ་འདི་གི་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། Gehst du, ich kann. ད་ཁྱུག་ཅིག་ཞུས་ཡིན་ར། ཉམས་མྱོང་འདྲ་བོ་བྱེད་ལབ་བར། ད་ང་ར་དྲན་པ་གསོས་ཀྱི་གསོས་ཀྱི་ལ་ཁ་ཚན་ནས་ཅིག་ཉི་མ་མཐའ་མ་གཉིས་འདྲ་བོ་ཅིག་གཉིས་རེ་གསུམ་རེ་ཅིག་རྡོ་རྗེ་གདན་ལ་འཁྱེར་བ་རེད་ར། ཨ་ནི་རྡོ་རྗེ་གདན་ལ་གནམ་གཤིས་ཧང་སང་གི་ཚ་པོ་བྱེད་ར། ད་ཧོ་ཊེལ་ནང་ལོགས་ལ་ཅིག་ཨེ་སི་དེ་ཡོད་ནི་ཅིག་ཉལ་ཐུབ་ཡ་མ་གཏོགས། ཧོ་ཊེལ་གྱི་ཕྱི་ལ་འགྲོ་བ་དང་བེད་མགོ་ཟུག་རྒྱག་ཡ་དང་དངོས་གནས་ཀྱི་ཧང་སང་གི་ཚ་བ་ཚ་བོ་ཅིག་འཁེལ་སོང་ཨ། འདི་བྱས་ནས་དེ་ནས་ཡར་ལྡི་ལི་ལ་ཅིག་འགྲོ། ལྡི་ལི་ལ་ཉི་མ་གཅིག་བསྡད། དེ་ནས་ཚུར་ཤར་རྒྱག་ཨོ་སི་ཀྲི་ཡ་སླེབས་དུས་ཚ་བ་གི་ནས་གྲང་མོ་གྲང་རྐྱང་ཅིག་ནང་ལ་ཚུར་སླེབས་སོང་ཨ། གཟུགས་པོ་འདར་སིག་རྒྱག་ཡ་དེ་འདྲས། ནང་ལོགས་ལ་དངོས་གནས་ཁོ་ར་ཧང་སང་གི་གྲང་མོ་འདྲ་བོ་ཅིག་དཀའ་སྡུག་རྒྱག་སོང་ཨ། ད་ད་རིང་ནས་ཕྱིན་ནས་རུམ་ཚང་མ་ལ་ཚ་ལོ་བཏང་ཡ་འགོ་བཙུགས་ཡིན། ཚ་ལོ་མ་བཏང་ན་ད་དངོས་གནས་ཁོ་ར་ཇེ་ཀེཊ་གྱོན་ནས་བསྡད་དགོས་ཐུག་ཡས་ཀྱི་ཅིག་གནམ་གཤིས་དེ་འདྲའི་ཁྱད་མཚར་ཞེ་པོ་ཅིག་ཆགས་བསྡད་ཤག་ད་སྤྱི་ཟླ་10་པའི་གི་ཚེས་1་ནས་ཕྱིན་ནས་དེ་འདྲའི་གནམ་གཤིས་སྡུག་ཅག་ཆགས་རྒྱུ་དེ་ནི་ཧང་སང་ཞེད་སྣང་ཚ་ར། ད་ཕལ་ཆེར་འདྲ་བོ་ཅིག་ད་དུང་ཟླ་བ་6་འདྲ་བོ་ཅིག་ཡང་ཅིག་ཚ་ལོ་དེ་སྤར་ནས་བསྡད་དགོས་གོ་ར། ད་ཡིན་འདིར་ད། རྒྱ་གར་སླེབས་དུས་ནི་ངེད་ཀྱི་རྣམ་པ་ཚོ་ཁ་ཤས་ཅིག་ལ་ངས་ཞུས་ཡོད། ང་ཕེ་རེ་རྒྱག་གི་འདུག་ཨ། ཚ་དྲགས་འདུག་ལབ་ནི། ཨོ་སི་ཀྲེ་ལི་ཡ་ཕར་སླེབས་པ་དང་ཡང་ངས་སྒོ་ནས་ཕེ་རེ་རྒྱག་གི་རེད་ཞུས་བཞག་ཡོད། ང་ས་ས་ནས་ར། གྲང་དྲགས་འདུག་ལབ་ནི་ཕེ་རེ་རྒྱག་གི་རེད་ཞུས་བཞག་ཡིན། དེ་ཕེ་རེ་ཏག་ཏག་ཅིག་ད་རེས་བརྒྱབ་ཡིན་ར། གནམ་གཤིས་དེ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་དུག་ལོག་དེ་ད་རྡོ་རྗེ་གདན་འདྲ་བོ་ཅིག་ཡིན་པ་ན་དངོས་གནས་ཁོ་རང་ཅིག་གནམ་གཤིས་ཚ་དྲགས། ཨ་ནི་དུག་ལོག་ཅིག་ཏག་ཏག་ཅིག་མ་ཤེས་མེད་ནས་རྔུལ་ནག་ཚ་ཡ་བྱེད་ར། ད་དེ་ལ་ཡིན་ན་ནི་གནམ་གཤིས་གྲང་དྲགས་ནི་ཅིག་ནང་ལོགས་ལ་དེ་འདྲའི་གྱོན་དགོས་འདུག་སྟེ། དེ་གྱོན་དེ་སྒང་ལ་ཧི་ཊིང་དེ་ཚ་གྲང་28་བཟོས་བཞག་ཡོད་པ། ནང་ཚང་མ་རུམ་ཚང་མ་ནང་ལོགས་ལ་28་degree centigrade དེ་བཟོས་བཞག་ཡོད་ཡིན། ད་ལྟ་ཏོག་ཙམ་ཅིག་ཚ་བ་ཚ་གི་འདུག་ར། ད་མཚན་ལ་བཏང་ཡང་ཉལ་དུས་ཙམ་པ་ལ་བེད་ཁོ་ར་མར་ཉུང་ང་བཏང་དགོས་ར། གཞན་པ་ཚ་བའི་གི་གཉིད་ཕོག་མ་ར། འོ་འདི་རེད་ཞུ་ཡིན་པ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། སྐོར་ནས་ཅིག་གལ་ཆེན་པོ་ཅིག་ར། ད་ད་ལྟ་ངེད་ཀྱི་དེ་གྱོན་ཡག་གི་Free Tibet འདི་གཅིག་ད་དུང་ཆ་གཅིག་བྱས། ཨ་ནི་Free Tibet གི་སྐེ་ལ་གྱོན་ཡག་གི་ཤལ་དེ་ཚོ་རྒྱ་གར་རྡ་རམ་ས་ལ་ལ་རྔན་པ་གནང་སོང་ཞུ་ཡ་ཡིན་པ། ཨ་ནི་རྔན་པ་གནང་མཁན་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཅི་ལབ་ན་ང་འདྲ་བོ་བྱས་ན་ཡར་མར་མང་པོ་འཁྱམས་བསྡད་དུས་ཙམ་པ་ལ་ཤོལ་དེ་ཚོ་ཡང་བརླག་འགྲོ་གི་འདུག་ཞྭ་མོ་དེ་ཚོ་ཡང་བརླག་འགྲོ་གི་འདུག་ར། སྔོན་མ་ནས་ཀྱི་བརླག་ཡ་དེ་ང་རང་གི་ཅིག་གང་ཞིག་ངེད་ཀྱི་ལག་པ་ནས་ཅིག་བརླག་ཡ་དགའ་བོ་འདྲ་བོ་ཅིག་ཡོད་རེད། ཁ་པར་འདྲ་བོ་འདྲ་ཡིན་ནའི་བརླག་ཡ་དྲན་པ་བརྗེད་ཡ་དེ་འདྲ་དགའ་བོ་ཡོད་ཨ། ཨ་ནི་ང་རང་མཚམས་མཚམས་ཇེ་ཀེཊ་གྱོན་འགྲོ་ནས་ཇེ་ཀེཊ་དེ་ཚོའི་ཁྲོད་ནང་ལ་ལས་རྒྱུ་དེ་འདྲ་ཐེངས་མ་ཁ་ཤས་ཅིག་བྱུང་སོང་ར། བྱས་ཙང་ད་ལྟ་འདི་སྒོ་ནས་གནང་བ་དེ་ཡིས་ང་ལ་དཔེ་ཡག་པོ་བེད་སྤྱོད་འདུག་ཞུ་ཡ་ཡིན་ར། ཕྱོགས་གཅིག་ནས་ད་ལྟ་Free Tibet གི་ཨ་ནི་མེ་སེ་ཇི་དེ་ཁྱབ་བསྒྲགས་བཏང་ཡ་གཅིག་བྱས། ཕྱོགས་གཉིས་པ་དེ་ལ་ད་ལྟ་དགུན་ཁ་ལ་དངོས་གནས་ཁོ་ར་ཨམ་ཅོག་དེ་ཚོ་ཁྲོམ་དེ་རེད། མགོ་དེ་ཚོ་ཁྲོམ་དེ་རེད་བྱས་ཅི་མེད། དཔེ་ཡག་པོ་འདུག་ཞུ་ཡ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ར། དེ་གཅིག་བྱས། དེ་ནས་ད་ལྟ་ངེད་ཀྱི་རྒྱབ་ལ་ད་ལྟ་གོང་ས་མཆོག་གི་སྐུ་པར་གཅིག་འདུག་ཨ། ཨ་ནི་དེ་ནས་ཚུར་ཕྱོགས་དེ་ལ། གླང་ཆེན་སྤྲེའུ་རི་བོང་བྱ་ཤག་པ་ལབ་ནི་ང་ཚོ་བོད་ཁྱིམ་སློབ་གྲྭ་ལ་ཆུང་ཆུང་སྐབས་སུ་དེ་འདྲའི་འདྲ་བོ་ཅིག་ལབ་ཡོད་ར། ཡིན་ནའི་འགྲེལ་བཤད་དེ་ངས་ད་ལྟ་བར་དུ་མགོ་ཚོས་མ་སོང་། ཨ་ནི་ད་ལྟ་བར་དུ་མ་གཞི་མགོ་ཚོས་མ་སོང་ར། བྱས་ཙང་དེ་ཉིན་གཉིས་གནང་མཁན་གཉིས་ཆ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་མཚན་འདི་ཞུ་ཡ་མེད་ར། ཡིན་ནའི་ཧང་སང་གི་དགའ་པོ་བྱུང་ཞུ་ཡ་ཡིན་པ། ཨ་ནི། ད་ང་ཚོ་དེ་ནས་ཕར་སླེབས་དུས་ཙམ་པ་ལ་དང་པོ་དེ་ལ་དམིགས་ཡུལ་འདི་ཀོ་ལི་གྷལ་གཞིས་ཆགས་ལ་འགྲོ་ཡ་རེད། ང་ཚོས་ཀྱི་ཚང་མ་ལོ་རྩིས་རྒྱག་ནས་བཞག་ཡོད་རེད། ཉི་མ་གསུམ་དེ་ཉི་མ་གཉིས་དེ་ལ་ནི་ར་ཀོ་ལི་གྷལ་འགྲོ་ཡ་རེད། ཡིན་ན་ཡང་ཀོ་ལི་གྷལ་ལ་འགྲོ་ཡ་ཚབ་ལ་ད་ང་ཚོས་ཀྱི་སྦེང་ལོར་བར་དུ་ཊི་ཀེ་ཊི་བཏོན་ཡོད་ར། སྦེང་ལོར་ནས་ཀོ་ལི་གྷལ་ལ་འགྲོ་ཡ་ཚབ་ལ་ང་ཚོ་ཤར་རྒྱག་ཁོ་ར་སྦེང་ལོར་ནས་སྦེ་ལ་ཀུ་པི་ལ་འགྲོ་ཡིན་ཞུ་ཡ་ཡིན་པ། འདི་ང་རང་གི་འགྱོད་པ་རྒྱུ་མཚན་ཆེན་པོ་ཅིག་ཡོད་ཞུ་ཡ་ཡིན་ར། ཨ་ནི་ང་རང་གི་དམིགས་ཡུལ་འདི་གཅིག་བྱས། ཨ་ནི་འདི་གི་སྒང་ལ་ད་འདོད་ཅིག་ཐོབ་ཐོབ་ལ་ཅིག་ཡག་པོ་ཏན་ཏན་བྱུང་བསྡད་འདུག་ཨ། ཕ་གིའི་དགོན་སྡེ་ཁག་ལ་འདི་ཡང་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་འདི་ཡང་བེད་ཧ་མ་གོ་སྐྱོ་ལ་ཐོབ་ཐོབ་ལ་དགའ་སྡུག་རྒྱག་རྒྱུ་ཅིག་རེད་ར། ཡིན་ནའི་དོན་དག་དང་པོ་འདི་སྦེ་ལ་ཀུ་པི་ལ་འགྲོ་དགོས་ཡ་གི་དམིགས་ཡུལ་ལ་ནས་ཅིག་དོན་དག་ཆེན་པོ་ཅིག་ཡོད་ཞུ་ཡ་ཡིན་ར། ཨ་ནི་འདི་ང་རང་འགྲིག་བསྡད་སོང་། ཀོ་ལི་གྷལ་ཚབ་ལ་བ་ལུ་ཀུ་པི་འགྲོ་ཡིན། ཨ་ནི་ཁ་ཤས་ཅིག་ཐུག་གི་རེད་བསམ་སོང་། ཐུག་དགོས་ཡ། ཐུག་གི་ཡིན། ཚེ་བརྟན་ཆོས་སྒྲོན་སླེབས་ན་ཐུག་གི་ཡིན་ལབ་མཁན་དེ་ཚོ་ཚེ་བརྟན་ཆོས་སྒྲོན་མ་གི་ལ་སླེབས་དུས་ཙམ་པ་ལ་མིག་མདུན་ལ་ཡོང་མཁན་མི་འདུག་ཞུ་ཡ་ཡིན་པ། དེ་ཡ་མཚན་པོ་བྱུང་སོང་། བྱས་ཙང་བ་ལུ་ཀུ་པི་ལ་དངོས་གནས་བྱས་ན་ཉི་མ་གསུམ་གྱི་དམིགས་ཡུལ་རེད། ཡིན་ནའི་ང་བསྡད་ཡ་དེ་ང་དང་ངའི་བུ་མོ་ཉི་མ་དྲུག་བསྡད་པ། ཉི་མ་དྲུག་བསྡད་པ་ཡིན་ནའི། ཨ་ནི་ཚེ་བརྟན་ཆོས་སྒྲོན་དུ་བ་སླེབས་ན་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་རྐང་གཅིག་མཐོང་ཡ་མི་འདུག་ཞུ་ཡ་ཡིན་ར། དེའི་ནང་ལོགས་ནས་རྐང་གཅིག་དེ་ཡང་སེ་ར་བླ་སྤྱི་གི་མདུན་ལ་ཐུག་ཡས་ཀྱི་གོ་སྐབས་རག་སོང་ཞུ་ཡ་ཡིན། གུག་གུག་བྱས་ནས་བཀྲ་ཤིས་བདེ་ལེགས་ལབ་སོང་ཞུ་ཡ་ཡིན་ར། དེ་ལས་ལྷག་ད་མི་ལ་ཡ་དེ་མདུན་ལ་སླེབས་དུས་དེ་འདྲ་བྱས་ན་ཏག་ཏག་ཨོ་ཙི་ཡག་པོ་རེད་ར། ཁ་རྒྱག་པ་ག་རེ་མོ་ག་རེ་བཤད་པ་ཡིན་ནའི། མི་མདུན་ལ་སླེབས་དུས་བཀྲ་ཤིས་བདེ་ལེགས་ལབ་ནས་གུག་བྱེད་ཀྱི་འདུག་ཨ། འདི་འགྲིག་ཤག་ཞུ་ཡ་ཡིན་པ། ད་འདི་འགྲེལ་བཤད་ཞེ་དྲག་རྒྱག་དགོས་མེད་པ་བྱས་རྣམ་པ་ཚོས་ཀྱིས་མཁྱེན་འགྲོ་གི་རེད། ག་རེ་གི་སྐོར་ལ་བཤད་ཀྱི་ཡོད་པ་དེ་ར། དེ་ནས་བ་ལུ་ཀུ་པི་ལ་ད་ལྟ་སེ་ར་བླ་སྤྱི་ལ་མཛད་སྒོ་བྱུང་ཡ་དང་གཅིག་དངོས་གནས་ཁོ་རང་ཧང་སང་ཡག་པོ་བྱུང་སོང་ཞུ་ཡ་ཡིན་པ། དེ་ནས་ང་རང་གི་རྒན་ལགས་རྣམ་པ་ཐུག་ཡ་དང་། ད་དགོན་སྡེ་ཁག་ག་བ་ལ་འགྲོ་བ་ཡིན་ནའི་གཞིས་ཆགས་ག་བ་ལ་འགྲོ་བ་ཡིན་ནའི་ཨ་ནི་ང་རང་གི་དགེ་བའི་བཤེས་གཉེན་རྣམ་པ་དང་དངོས་གནས་ཁོ་རང་ཅིག་ཨ་ནི་མི་མང་ནང་ལོགས་ནས་ཅིག་སྤུས་དག་པོ་དེ་འདྲའི་རྒྱབ་སྐྱོར་བ་སྤུས་དག་དེ་འདྲ་ཡོད་རེད་བ། ཁོ་རྣམ་པ་ཐུག་ཡ་དང་ཁོ་ཚོ་མཉམ་དུ་ཅིག་ཁ་ལག་ཟ་ཡ་བྱས། ཀོ་ཧྥི་འཐུང་ག་འགྲོ་ཡ། སྐད་ཆ་བཤད། དགོན་པ་མཇལ་ག་མཉམ་དུ་འགྲོ་ཡ་དང་། ད་དུས་ཚོད་ཐུང་ཐུང་ཅིག་མ་གཞི་མིན་པ་ཡིན་ནའི་ཉི་མ་དྲུག་རིང་ལ་ཧང་སང་གི་སྐྱིད་པོ་བྱུང་སོང་ཞུ་ཡ་ཡིན་པ། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བ་ལུ་ཀུ་པི་གི་སེ་ར་བླ་སྤྱི་ལ་ཉི་མ་གཅིག་ལ་འདི་བྱས་སོང་། གོང་ས་མཆོག་གི་སྐུའི་འཁྲུངས་སྐར་དགུང་ལོ་90་ཕེབས་པའི་གི་མཛད་སྒོ་ཐོག་ནས་དགོན་པའི་གི་ཐོག་ནས་ཅིག་གྲ་སྒྲིག་གནང་བཞག་ཞུ་ཡ་ཡིན་པ། ཡིན་ན་ཡང་དེ་ལ་ཅིག་མི་སྐྱ་གཞུང་ལས་བྱེད་མཁན་དེ་འདྲའི་རྐང་ཁ་ཤས་ཅིག་སླེབས་ཡོད་ས་རེད། ངེད་ཀྱི་རྗེས་ལ་ཐད་གཏོང་འགྲོ་དུས་ཙམ་པ་ལ་ང་དེ་བར་ལ་གོ་སོང་བ། ཨ་ནི་དེའི་སྐབས་སུ་སྐད་ཆ་བཤད་སྟངས་དེ་ང་ཅིག་ཡག་པོ་ད་འདུག་ཟེར་བ། བརྒྱ་ཆ་90་ཡག་པོ་འདུག་བརྒྱ་ཆ་10་འདྲ་བོ་ཅིག་ཡང་ཆོ་མེད་རྒྱུ་འདྲ་བོ་འདྲ་བཤད་སོང་ཞུ་ཡ་ཡིན་པ། གོང་ས་མཆོག་གིས་ད་ལྟ་འཁྲུངས་སྐར་ཉིན་མོ་དེ་སྲུང་བརྩི་བྱེད་ཡ་དེ་ཨ་ནི་གོང་ས་མཆོག་ལ་བརྩི་མཐོང་བྱེད་དགོས་ཀྱི་རེད། གུས་ཞབས་བྱེད་དགོས་ཀྱི་རེད། དེ་གི་ཐོག་ནས་བྱེད་དགོས་རེད། ཡིན་ན་ཡང་འདི་བར་ལ་ཆབ་སྲིད་ནག་པོ་འཁྲབ་ནས་ཨ་ནི་ཆབ་སྲིད་དེ་འདྲ་འཁྱེར་སླེབས་སོང་ཞུ་ཡ་ཡིན་པ། དབུ་མའི་ལམ་དང་གཅིག་དང་གཉིས་དང་ལབ་ནས་དེ་འདྲའི་དེ་ལ་དེ་དུས་ངེད་ཀྱིས་ཤར་རྒྱག་ཐད་གཏོང་གཉིས་བཟོས་ཡོད་ཞུ་ཡ་ཡིན། ད་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། གཟིགས་མེད་པ་ཡིན་ན་ནི་རྗེས་ལ་གཟིགས་ནས་འགྲིག་གི་རེད་རོ། ད་སྤྱི་ཟླ་དགུ་པའི་གི་ད་འགོ་བཙུགས་ཚར་སྐབས་སུ་རེད། ད་བ་ལུ་ཀུ་པི་ལ་བྱུང་རྒྱུ་དེ་ཚོ་དེ་དགེ་བའི་བཤེས་གཉེན་རྣམ་པ་གིས་དེ་མཁྱེན་གྱི་རེད། གསན་ཡོད་རེད་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ཉི་མ་བཟང་པོ་དངོས་གནས་ཁོ་རང་མི་ཚང་མ་སེམས་པ་དགའ་ཡས་ཀྱི་ཨ་ནི་ཉི་མ་བཟང་པོ་དེ་འདྲའི་ཡིན་དུས་ཙམ་པ་ལ་ཨ་ནི་མི་སྐྱ་རྐང་ཁ་ཤས་ཅིག་སླེབས་ནས་ཨ་ནི་དབུ་མའི་ལམ་གྱི་སྐད་ཆ་བཤད་ནས་ཅིག་གོང་ས་མཆོག་གི་བར་ཐ་ཌེ་གི་དུས་ཚོད་དེ་ལ་ཨ་ནི་ཆབ་སྲིད་ཀྱི་ཅིག་དེ་འདྲའི་འཁྲབ་ཡས་དེ་འདྲའི་བྱས་ན་ཨ་ནི་ཡག་པོ་མི་འདུག་ཞུ་ཡ་ཡིན་པ། རྗེས་མ་ནས་དེ་འདྲ་མ་གནང་རོགས་གནང་ཞུ་ཡ་ཡིན་ར། ཁྱེད་ཚོ་གཞིས་ཆགས་ཀྱི་ག་རེ་མང་པོ་ག་རེ་གཞུང་གི་རྐུབ་བཀྱག་དེ་ལ་སྦྱར་ནས་བསྡད་ཀྱི་ཡོད་པ་ཡིན་ནའི་རེད། ཁྱེད་རང་ཚོ་གོང་ས་མཆོག་གི་བར་ཐ་ཌེ་ལ་ཕེབས་ཡ་གི་གོ་སྐབས་རག་གི་འདུག་ན་སྐད་ཆ་བཤད་ཡ་གི་འདི་ཡི་སྐད་ཆ་བྱེད་ནི་པོ་ལི་ཊིག་ཐོག་ལ་ཡིན་ན་དེ་བྱེད་དོ་མ་བྱེད་ལབ་ཡ་ར། བར་ཐ་ཌེ་སྐབས་སུ་པོ་ལི་ཊིག་དེ་ཉག་ག་ཉོག་ག་བཟོ་ཡ་ཡོད་མ་རེད། རྙོག་དྲ་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་མ་གཏོགས་གཞན་པ་བ་ལུ་ཀུ་པི་ལ་དངོས་གནས་ཁོ་རང་ཧང་སང་གི་སྐྱིད་པོ་བྱུང་སོང་ཞུ་ཡ་ཡིན་པ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དམིགས་བསལ་གྱི་ང་རང་གི་ད་མིང་ཐོན་དགོས་མེད་པ་བྱས། མིང་ཐོན་ན་དངོས་གནས་ཁོ་དྲང་པོ་བཤད་པ་ཡིན་ན་མིང་ཐོན་ན་དོན་ཚན་ཁོ་རང་མི་འདུག་ར། དོན་ཚ་ཡ་ཁོ་རང་མི་འདུག་ཅིག་ཚང་མ་ལོ་དངོས་གནས་ཁོ་རང་ད་ང་རང་གི་ནང་མི་ཆེན་པོ་ཅིག་ཡོད་བསམ། ད་ནང་མི་མང་པོ་ཅིག་ཡོད་ར། ད་གཞིས་ཆགས་མ་འདྲ་མ་འདྲ་ལ་ད་ནང་མི་ཆེན་པོ་རེ་རེ་ཡོད་བསམ་ནས་ཡོང་གི་ཡོད་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཞུ་ཡ་ཡིན་པ། ཨ་ནི་བུ་མོ་འདྲ་བོ་ཅིག་ཡིན་ནའི་ཅིག་ང་ཚོའི་རྒན་ལགས་རྣམ་པ་མཇལ་ཡ་རག་པ་དང་དགོན་སྡེ་ཁག་ལ་མཇལ་ག་འགྲོ་ཡ་རག་པ་དང་དེ་ཚོ་ཚང་མས་ཀྱི་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན་པ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་དེ་ནས་ཧུན་སུར་གཞིས་ཆགས་ལ་ད་ལྟ་དགོན་པ་གཉིས་མཇལ་ཁ་ཞུ་ག་འགྲོ་ར། ད་ཧུན་སུར་གཞིས་ཆགས་ལ་ཙོང་ཁ་མཆོད་རྟེན། ཨ་ནི་རྒྱུད་སྨད་གྲྭ་ཚང་། ཨ་ནི་དེ་ནས་གསུམ་པ་དེ་སྔོན་མ་ནས་ཧ་མ་གོ་ཡ་གི་རྙིང་མའི་གི་དགོན་པ་ཅིག་འདུག་ཞུ་ཡ་ཡིན་པ། དེ་གསུམ་ཆ་ལོ་མཇལ་ཁ་འགྲོ་ཡིན། ཨ་ནི་དེ་ལ་ང་ཚོ་ལ་རོགས་པ་བྱེད་མཁན་ད་ལྟ་ཡུ་ཊུབ་པ་ ཚེ་དབང་ལགས་རེད་བ། འོ་འདི་དང་ཁོ་རང་གི་ཨ་མ་ལགས་ཁོ་རང་གཉིས་མཉམ་དུ་མོ་ཊའི་ནང་ལ་ང་ཚོ་མཉམ་དུ་ཕྱིན་ནས་ཁྲིད་སོང་། ཨ་ནི་ཉི་མ་ཉིན་གང་ང་ཚོ་ལ་དེ་དུས་ཚོད་དེ་གནང་སོང་། ཨ་ནི་ཕ་གི་ལ་ཧང་སང་ཡག་པོ་བྱུང་སོང་ཞུ་ཡ་ཡིན་པ། ཨ་ནི་ཧུན་སུར་ལ་ང་རང་གི་རྒན་ངོ་ཤེས་པ་དེ་འདྲས་ཐུག་སོང་ཞུ་ཡ་ཡིན་ར། དཔེ་དགའ་བོ་བྱུང་ཞུ་ཡ་ཡིན་པ། ད་ཧུན་སུར་ལ་དགོང་དག་ཉལ་ཡོད་མ་རེད། ཉི་མའི་གུང་ལ་མཇལ་ཁ་ཅིག་ཞུས། ཨ་ནི་ཕར་རང་འཇགས་ལོག་འགྲོ་ཡ་བྱེད་ར། སྦེལ་ཀོབ་ལ་འདུག་བྱེད་འགྲོ་རེད། ཡིན་ནའི་ཉི་མ་གཅིག་དེ་ལ་དངོས་གནས་ཁོ་ར་དོན་དག་ཚང་མ་འགྲུབ་སོང་། ཨ་ནི་དཔེ་དགའ་བོ་བྱུང་ཞུ་ཡ་ཡིན་པ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་དེ་ནས་ཧུན་སུར་ཚར་ནས། ཨ་ནི་ང་ཚོ་ཀོ་ལི་གྷལ་ལ་ཕར་འགྲོ། ད་དེ་པྲོ་གྲམ་དེ་ཏོག་ཙམ་འགྱུར་བ་བཏང་ར། ད་འགྱུར་བ་བཏང་ར། ཨ་ནི་ཀོ་ལི་གྷལ་ལ་ཕར་འགྲོ་ནས་ཀོ་ལི་གྷལ་ལ་ཡང་ང་རང་གི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དངོས་གནས་ངོ་ཤེས་པ་ཁ་ཤས་ཅིག་ཐུག་བྱས། དེ་ནས་ད་ལྟ་U་Village གི་ཨ་ཅག་སྤེན་པ་སྒྲོལ་མ་ང་ཚོ་དུས་ཚོད་ཡག་པོ་བཏང་ཡ་རག་སོང་ཞུ་ཡ་ཡིན་པ། ཨ་ནི་ཅིག་མཁན་རིན་པོ་ཆེ། དེ་ནས་དགེ་བཤེས་ལགས་རྣམ་པ། དངོས་གནས་ཁོ་རང་ཚང་མ་ལོ་ཐུག་ནས་དཔེ་དགའ་བོ་བྱུང་ཞུ་ཡ་ར། དེ་ནི་དགོན་སྡེ་ཁག་ནང་ལོགས་ནས་དགོན་པ་ཆེ་འདྲ་བོ་བརྩིས་པ་ཡིན་ན་རྫོགས་ཆེན་དགོན་པ་ཡོད་རེད། ད་དེ་ནང་བཞིན་གྱི་དགོན་སྡེ་ཁག་བརྒྱད་འདུག་ཞུ་ཡ་ཡིན་པ། བརྒྱད། ནས་གཅིག་མ་གཏོགས་གཞན་པ་བདུན་ལ་ལྷོད་ལྷོད་བྱས་ནས་འགྲོ་ཡ་རག་སོང་ཞུ་ཡ་ཡིན་པ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ཀོ་ལི་གྷལ་ལ་དུས་ཙམ་པ་ལ་ད་ལྟ་སུམ་མདོ་ལ་ཞིག་འདུག་ཨ། སུམ་མདོ་ལ་ང་ཚོ་ཨིབ་ནིང་གཅིག་ལ་ང་ཚོ་རྒན་ལགས་དང་ང་ཚོ་འདུག་ཕྱིན་བསྡད་དུས་ཨ་ནི་དུས་ཚོད་དེ་དངོས་གནས་ཁོ་རང་རི་ལེག་སིང་ལབ་ཡ་ཅིག་ཡོད་ར། ཟང་ངེ་ཟིང་ངེ་ཁྱོན་ནས་མེད་པ། མི་ཡང་མང་པོ་ཞེ་དྲག་མེད་པ་བྱས་འདུག་ཕྱིན་ནས་ཨ་ནི་ཇ་འཐུང་གི་འཐུང་གི་ལ་སྐད་ཆ་བཤད་ཡ། བུ་མོ་ཁྱེད་མཉམ་པོ་རྩེད་མོ་རྩེ་ཡ། བསམ་བློ་ཡག་པོ་བཏང་བ་རེད་བ། ད་ལྟའི་གི་དེ་འདྲའི་གི་ཚོར་བ་དང་ཉམས་མྱོང་འདི་པེ་ཤག་གིས་ཉོ་མ་ཐུབ་ཡས་ཀྱི་བདེ་བ་ཅིག་སྤྲད་ཀྱི་འདུག་ཞུ་ཡ་ཡིན་པ། དེ་དངོས་གནས་ཁོ་རང་ཧང་སང་ཡག་པོ་འདུག་ས། དེ་ཡག་པོ་དེ་ཡོང་ཡས་དེ་ག་རེ་བྱས་ནས་རེད། ཁོར་ཡུག་ལ་ཡོད་པའི་གི་མི་ཡག་པོ་དེ་ཚོ་ཡོད་ཙང་ཨ་ནི་ད་རང་གི་ཐོག་ནས་རེད་ཞུ་ཡ་ཡིན་པ། བྱས་ཙང་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྣམ་པ་ཚོ་གིས་མཁྱེན་གྱི་རེད། ངས་ཐུགས་རྗེ་ཆེ་ཞུ་དུས་ཙམ་པ་ལ་ཨ་ནི་སུ་སུ་ལ་ངེད་ཀྱིས་ཞུ་གི་ཡོད་པ། སུ་ལ་ང་ཐུག་ཡས་ཀྱི་དུས་ཚོད་རག་པ། ཁ་ཤས་ཅིག་ཐུག་ཡས་ཀྱི་དུས་ཚོད་མ་རག་པ། ཁ་པར་ནང་ལ་འབྲེལ་བ་བྱུང་བ་ཡིན་ན་ཡང་ཐུག་མ་ཐུབ་པ་དེ་འདྲས་བྱུང་ཡོད་རེད། ཨ་ནི་ཚང་མ་ལོ་ལ་ད་ག་འདྲ་མ་འདྲ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། འོ་འདི་གཅིག་བྱས་ར། དེ་ནས་ང་ཚོ་ཀོ་ལི་གྷལ་ནས་ད་དྲན་པ་བརྗེད་ན་དགོངས་དག་ཞུ་ཡ་ཡིན་པ། ཨ་ནི་ཀོ་ལི་གྷལ་ནས་ང་ཚོ་ཀོ་ལི་གྷལ་ནས་ཤར་རྒྱག་ཊེག་སི་ལེན་ནས་མོན་གྷོ་གཞིས་ཆགས་བར་དུ་ཊེག་སི་ཁྲིད་ནས་འགྲོ་རེད། ནའིཊ་ཊེག་སི། ག་རེ་བྱས་ལབ་ན་འགྲོ་སྟངས་གཞན་པ་དེ་འདྲ་འདུག་ར། བཱས་ནང་ལ་འགྲོ་ནས་ཡང་མིན་ན་ཊེག་སི་ནང་འགྲོ་ནས་མའི་སོར་བར་དུ་འགྲོ་ཡ་འདུག་མའི་སོར་ནས་ཨ་ནི་ཅིག་རེ་ལི་ལེན་ཡ་འདུག་རེ་ལི་ལེན་ནས་ཧུབ་ལི་ནས་ཡང་ཊེག་སི་ལེན་ནས་འདུག་ག་འདྲས་འགྲོ་ནས་འགྲོ་ཡ་འདུག་ར། ད་ཆུ་གཉིས་པ་གི་འགྲོ་ཡ་དེ་མའི་སོར་བར་དུ་ཅིག་འགྲོ། མའི་སོར་ནས་གནམ་གྲུ་ལེན་ཡ་འདུག་གནམ་གྲུ་ལེན་ན་གནམ་གྲུ་ཁ་ཐུག་མི་འདུག་ར། གནམ་གྲུ་དེ་ཡང་མིན་ན་སྦེང་ལོར་བརྒྱུད་ནས་ཁྲིད་ཀྱི་འདུག་སི་ཊི་གཞན་པ་གསུམ་གྱི་བརྒྱུད་ནས་ཁྲིད་ཀྱི་འདུག་ཨ། དེ་ཡིན་དུས་ཅིག་དུས་ཚོད་མང་པོ་ཆགས་ཀྱི་འདུག་འགྲོ་སོང་ནི་འགྲོ་སོང་ཆེན་པོ་ཡིན་པ་ཅིག་བྱས་ར། ཨ་ནི་དུས་ཚོད་ཊེག་སི་ལ་ཁ་ཐུག་འགྲོ་བ་ལས་དུས་ཚོད་མང་ང་ཟ་གི་འདུག་ར། འདི་གི་མཐའ་མ་དེ་ལ་མཚན་ལ་ཊེག་སི་གཅིག་ལེན་པ་ཡིན་ན། ཀོ་ལི་གྷལ་གྱི་སྒོ་འགྲམ། མགྲོན་ཁང་གི་སྒོ་འགྲམ་ནས་ཨ་ནི་མ་གི་མོན་གྷོ་གི་ང་རང་ཚོའི་གི་མགྲོན་ཁང་གླ་བཞག་པ་ད་ག་རང་གི་སྒོ་འགྲམ་བར་དུ་ཏག་ཏག་བྱས་ནས་སྐྱེལ་ནས། ཨ་ནི་ཉག་ག་ཉོག་ག་ཁྱོན་ནས་མེད་པ། ཁ་ཅིག་ལ་བུ་མོ་ང་གཉིས་གཉིས་སུཊ་ཀེས་ཆེན་པོ་དེ་འདྲའི་གཉིས་འཁྱེར་ཡོད་ར། དེ་གི་དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་ར། འདི་ག་ལ་དུས་ཚོད་རྐྱེན་གྱིས་ར། ཨ་ནི་འདུག་སེ་འདུག་སེ་བྱས་ནས་པི་ལན་བྱས་ཡིན་ཞུ་ཡིན་པ། ཨ་ནི་ད་ད་ལྟ་མོན་གྷོ་གི་ཉམས་མྱོང་མང་པོ་ཅིག་བྱུང་བ་རེད་ར། ཧང་སང་ཡག་པོ་དེ་འདྲ་བྱུང་ཡོད་རེད། ཨ་ནི་ང་ཚོ་ད་ལྟ་བློ་གསལ་གླིང་གི་མགྲོན་ཁང་གསར་པ་སྤུས་དག་ཅིག་འདུག་བ། དེའི་གི་འོག་མ་དེ་ལ། དེ་གི་འོག་ལ་ཨ་ནི་བློ་གསལ་གླིང་གི་ཁོ་ཕི་ཤོབ་གསར་པ་ཅིག་འདུག་ཚིག་ཇ་ཁང་གསར་པ་ཅིག་ད་དེའི་ནང་ལོགས་ལ་དཀོན་མཆོག་ད་བདེ་གཤེགས་རིགས་ལྔ་ལ་ཉི་མ་རྟག་པར་དེ་ག་ལ་ཉི་མ་གཅིག་ལ་ཐེངས་མ་གཉིས་གསུམ་ཙམ་ཅིག་འགྲོ་ཡིན་པ། རྩམ་པ་ཀེག་ཅིག་བྱས། དེ་ནས་ཇིན་ཇར་ཧ་ནི་ལེ་མོན་ཊི་བྱས། ཨ་ནི་དེ་ནས་པི་ཙ་ཡག་པོ་འདུག་དེ་ནས་ཅིག་ད་ག་འདྲ་མ་འདྲ་དཔེ་ཡག་པོ་འདུག་ར། ཨ་ནི་དེའི་ནང་ལོགས་ལ་འདུག་སེ་བསྡད་པ་ཡིན་ན། ཨ་ནི་རྒན་རྣམ་པ་མང་པོ་ཞེ་པོ་བྱས། ཨ་ནི་ངོ་ཤེས་པ་ཡོད་ན་དེ་ཏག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 ་ཐུག་ཡས་ཀྱི་གོ་སྐབས་འདྲ་ཅིག་རག་གི་འདུག་ཨ་ནི་ ད་ལྟ་འོ་བློ་གསལ་གླིང་གི་དེ་བ་ལ་འདུག་སྟེ་དུས་ཙམ་པ་ང་རང་ཚོ་བོད་མི་མང་གི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་དྲན་ཉེ་འདྲ་བོ་ཅིག་བྱས་སོང་ཨ། ཨ་ནི་འོ་འདི་བྱས་རོ། དེ་ནས་ད་ལྟ་ཨ་ནི་རྒན་ངོ་ཤེས་པ་མང་པོ་ཅིག་ཐུག་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ད་ད་ལྟ་བྲག་གཡབ་ཚེ་རིང་ཡོད་ཨ། རྣམ་པ་ཚོས་ཀྱིས་མཁྱེན་གྱི་རེད་བ། བོད་མི་མང་གི་དཔའ་མོ་བྲག་གཡབ་ཚེ་རིང་། ཨ་ནི་ཁོ་རང་མཉམ་དུ་ང་ཚོ་སྦག་སྦག་གཅིག་སྒང་ལ་མི་གསུམ་ཞོན་ནས་ཨ་ནི་འདོད་རྒུ་གླིང་གི་གཞིས་ཆགས་འདི་སྐོར་ར་ཡག་པོ་རྒྱག་རག་སོང་ཞུ་ཡ་ཡིན་པ། འདི་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། བྲག་གཡབ་ཚེ་རིང་ལགས་དེ་དངོས་གནས་བུད་མེད་ཧང་སང་གི་དཀོན་མཆོག་ཧང་སང་གི་བུད་མེད་ཡག་པོ་ཅིག་རེད་ཤག་འདི་ངེད་ཀྱི་ཡག་པོ་འདི་ལབ་དུས་ཙམ་པ་ལ་ཅིག་རྒྱ་ཆེན་པོ་བྱས་ནས་བསམ་བློ་བཏང་ནས་ལབ་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་བདེན་པ་ལ་དགའ་མཁན་བདེན་པ་རྒྱལ་ལོ་གི་བོད་རྒྱལ་ལོ་བདེན་པ་རྒྱལ་ལོ་གི་ཨ་ནི་བུད་མེད་སྤུས་དག་ཅིག་ཆགས་བསྡད་ཡོད་རེད་ར། ཨ་ནི་ཕྱོགས་གཉིས་པ་དེ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཡག་པོ་ཞུ་མཁན་ཅིག་རེད་འདུག་ཨ། ང་ཚོ་ཕར་ཚུར་འདི་བྱེད་དུས་ཁ་པར་སླེབས་ཀྱི་འདུག་ཅིག་སླེབས་འདུག་རོགས་པ་དེ་དགོས་ཡོད་ལྟོ་དགོས་ཡོད་ལབ་ནི་ག་བ་ལ་རོགས་པ་བྱེད་དགོས་ཡོད་ནའི་དེ་ལ་ཤར་ཤར་འགྲོ་མཁན་རེད་ཤག་མི་མང་གིས་ཧ་གོ་འདུག་ཨ། བྲག་གཡབ་ཚེ་རིང་གིས་རོགས་པ་ཡག་པོ་བྱེད་ཀྱི་ཡོད་པ་དེ་ངེད་ཀྱི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཉམས་མྱོང་བསགས་སོང་ར། བུད་མེད་སྤུས་དག་ཅིག་འདུག་ཞུ་ཡ་ཡིན་པ། བྱས་ཙང་མོན་གྷོ་གི་གཞིས་ཆགས་ནང་ལོགས་ལ་ཅིག་དར་ནག་ཚང་གི་མི་རུས་སྐྱོ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན་ཡང་ཟེར་བ། དེ་ནང་ལོགས་ལ་བུད་མེད་སྤུས་དག་ཅིག་མིག་མཐོང་ཡ་ཡོད་པ་དེ་གིས་ཨ་ནི་སེམས་པ་གཏིང་ནས་དགའ་པོ་བྱུང་ཞུ་ཡ་ཡིན་པ། སྔོན་མ་ནས་དྲ་རྒྱ་ནང་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཕར་ཚུར་ཨོན་ལའིན་བྱས་ནས་ཕར་ཚུར་འབྲེལ་བ་བྱེད་ཀྱི་ཡོད་རེད། ད་ད་ལྟའི་གི་དེ་ལ་འདོད་རྒུ་གླིང་གཞིས་ཆགས་ལ་འགྲོ་དུས་ཙམ་པ་ལ་ད་མི་ད་རློན་པ་མཐོང་ཡས་བརྗོད་ར། ད་སོ་སོའི་གི་མདུན་ཁོ་རང་མཐོང་ཡས་དེ་དངོས་གནས་ཁོ་རང་ཚོར་བ་གཞན་དང་མ་འདྲ་བ་ཅིག་རེད་ཤག་བུད་མེད་དཀོན་མཆོག་ཧང་སང་གི་ཡག་པོ་ཅིག་རེད་ཤག་དཔེ་དགའ་པོ་བྱུང་ཞུ་ཡ་ཡིན་པ། བྱས་ཙང་ད་དེ་ཚོ་དྲན་གཞིས་ཆགས་རེ་རེ་ལ་རྐང་གཉིས་གསུམ་ཡོད་ན་དངོས་གནས་གཞིས་ཆགས་གང་ཚང་ཡག་པོ་ཆགས་ས་རེད་ད། འོ་འདི་རེད། དེ་ནས་གཉིས་པ་དེ་ཡང་ང་ཚོའི་གི་བདེན་པ་རྒྱལ་ལོ་གི་ཕོ་གསར་ཅིག་ཡོད་དེ་ཡང་ཐུག་མ་སོང་། ག་རེ་གི་བྱས་ནས་རེད། ང་དྲན་པ་ཡི་བརྗེད་ཤག་ཐུག་མ་སོང་ར། ཡིན་ན་ཡང་ཨ་ནི་མི་སྒེར་སླེབས་དུས་ཙམ་པ་ལ་སེམས་ལ་དེ་དྲན་པ་སླེབས་སོང་ཞུ་ཡ་ཡིན་པ། དེ་རྒྱུ་མཚན་ག་རེ་གི་ཐོག་ནས་རེད་མ་ཐུག་ཡས་དེ་དེ་གང་ཤེས་ད་དྲན་པ་བརྗེད་ཤག་ད་མོན་གྷོ་དེ་བྱས་དེ་ནས་ད་ལྟ་དགེ་བཤེས་ལགས་དེ་འདྲས་ཡོད་རེད། ཨ་ནི་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་དཔེ་མཛོད་ཁང་གི་ཨ་ནི་འགན་འཛིན་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡ་ཡིན་པ། དེ་ཨ་ནི་དེ་བ་ལ་ཕྱག་ལས་གནང་མཁན་མང་པོ་བྱས། ད་གང་ལྟར་མ་ལྟར་དགོན་སྡེ་ཁག་ཚང་མ་ནས་མི་སྤུས་དག་ཐག་ཚོད་བྱས་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ཨ་ནི་མི་སྒེར་ལ་དགེ་ལུགས་རྒྱུགས་སྤྲོད་བཏང་མཁན་ལ་མང་པོ་ཅིག་ཕེབས་ཤག་ར། ང་རང་དགོན་པ་གཞན་པ་ལ་ངོ་ཤེས་པ་དེ་འདྲའི་རྒན་མང་པོ་ཅིག་དགེ་ལུགས་རྒྱུགས་སྤྲོད་བཏང་ཡ་ལ་མི་སྒེར་ཕེབས་ཤག་ཞུ་ཡ་ཡིན་པ། དེ་ཧང་སང་ཡག་པོ་བྱུང་སོང་། ཐུག་པ་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ཨ་ནི་དེའི་རྗེས་ནས་ང་ཚོ་ཨ་ནི་དེ་ལ་འགྲོ་ད་ལྡི་ལི་ལ་འགྲོ་རེད། ལྡི་ལི་གནམ་གྲུ་ཐང་ག་ལ་འདུག་འབྱོར་དང་ཨ་ནི་དུས་ཚོད་མང་པོ་ཡོད་མ་རེད། ལྡི་ལི་ལ་ཅིག་ཉི་མ་གཅིག་དེ་གཉིས་འགྲོ་ཡིན་ནའི་མ་བདེ་བ་བྱས། གནམ་གྲུ་ཐང་ག་ནས་ཤར་རྒྱག་ཊེག་སི་ལེན་ནས་སྦིར་གཞིས་ཆགས་བར་དུ་ཊེག་སི་ནང་ལ་ཁ་རི་ཁ་ཐུག་ཕྱིན་འགྲོ་བཞག་ཡིན་པ། ད་ཆུ་ཚོད་10་འགོར་གྱི་རེད་ལབ་ནས་ལབ་སོང་ར། ཡིན་ན་ཡང་འདི་ང་ཚོ་ཆུ་ཚོད་14་འགོར་སོང་། མཚན་ལ་ཆུ་ཚོད་14་འགོར་སོང་། འགོར་དགོས་ཡ་དེ་རྒྱུ་མཚན་དེ་ད་ལྟ་རྡ་རམ་ས་ལ་གཡས་གཡོན་ཧི་མ་ཅལ་པྲ་དེཤ་ལ་ཆར་པའི་གི་ས་ཆ་མང་པོ་འཕྲོ་བརླག་བཏང་འདུག་ཨ། ལམ་ཁ་མང་པོ་འཕྲོ་བརླག་བཏང་འདུག་ཨ། དེ་མཁྱེན་གྱི་རེད་རྣམ་པ་ཚོས་ཀྱི། སྔོན་མ་ཅོ་སྤེན་ཚེ་གི་ཕ་གི་རྡ་རམ་ས་ལ་གངས་སྐྱིད་འཁྲིས་ལ་ལམ་ཁ་འཕྲོ་བརླག་འགྲོ་རྒྱུ་དེ་སྒང་ལ་ཁོ་འདུག་ལངས་ནས་ཕར་ཚུར་ཐ་ནས་བསྡད་འདུག་ཨ། ད་ནི་ཅོ་སྤེན་ཚེ་ཡ། འོ་འདི་ད་ག་རང་རེད་ཤག་ལམ་ཁ་མང་པོ་འཕྲོ་བརླག་འགྲོ་བྱས། ཨ་ནི་ང་ཚོ་ཅིག་གྲོང་གསེབ་རེ་རེ་བྱས་ནས་སྐོར་ར་རྒྱག་ནས་ཁྲིད་སོང་ཨ། ཊེག་སི་གི་ཞོགས་ཀས་དེ་ལ། ཨ་ནི་ད་མཐའ་མ་དེ་ལ་ཧའི་ཝེ་ལ་མར་རང་འཇགས་སླེབས་དུས་ཨ་ནི་ཆུ་ཡོད་རྒྱུ་ཅིག་སྒང་ལ་ཊེག་སི་འགྲོ་དུས་ཊེག་སི་གི་ཊ་ཡར་དེ་པང་ཅར་ཆགས་ར། པང་ཅར་ཆགས་ནས་ཡང་སྒུག་བསྡད་ར། སྙིང་རྗེ་ཊེག་སི་ཌ་རའི་ཝར་གྱིས་ཅིག་བཟོས་བཟོས་བཟོས་བྱས། དེ་ཚར་ནས་བཟོས་ཚར་ནས་སྒྲོལ་དཀར་ལྷ་མོ་ལ་ཨ་ནི་ར་མང་པོ་འདུག་ར་200་ལྷག་སྐོར་ར་འདུག་ར། དེ་གི་ལམ་ཁ་གང་ས་བཀག་ནས་ཨ་ནི་ཚུར་ཡོང་མཁན་གྱི་མོ་ཊ་ཡོང་མ་ཐུབ། ང་ཚོ་ཕར་འགྲོ་མཁན་གྱི་མོ་ཊ་དེ་ཚོ་འགྲོ་མ་ཐུབ་བྱས། འདུག་སེ་སླེབས་སོང་ཨ། དེ་གི་དཀའ་ལས་འཕྲད་ནས་ད་མཐའ་མ་དེར་ཆུ་ཚོད་14་འགོར་སོང་ཨ། ཨ་ནི་སྦིར་ལ་མགྲོན་ཁང་ནང་ལོགས་ལ་ཅིག་ཅེག་ཨིན་བྱས་ར། ཨ་ནི་མགྲོན་ཁང་དེ་རྡོ་རྗེ་གེ་སི་ཊི་ཧའུ་སི་ཡ། འོ་འདི་ལ་ཧང་སང་ཡག་པོ་འདུག་ཞུ་ཡིན་པ། འདོད་པ་རྦད་ཁེངས་སོང་ཞུ་ཡིན་ར། ཨ་ནི་དེ་སྦིར་གྱི་མགྲོན་ཁང་ནང་ལོགས་ལ་ང་ཚོ་ཉི་མ་ ཉི་མ་བདུན་བདུན་ཏག་ཏག་བསྡད་པ་རེད། ད་བདུན་ཕྲག་གཅིག་ཏག་ཏག་བསྡད་པ་རེད། ད་སྦིར་གཞིས་ཆགས་དེ་ལ་མ་བསྡད་རང་བསྡད་ཐུབ་སོང་། ད་དངོས་གནས་བྱས་ན་པི་ལན་དེ་ཉི་མ་གསུམ་མ་ཞིག་ཡོད་མ་རེད། ཡིན་ནའི་ས་ཆ་ཡག་དྲགས་ནས་འདི་ནང་ལོགས་མི་སྤུས་དག་དྲགས་ནས་དཀོན་མཆོག་ཧང་སང་གི་ཡག་པོ་རེད་ཤག་གཅིག་ལས་གཅིག་སེམས་ཤུགས་ཚ་བ། རྒྱལ་ཁབ་དང་མི་རིགས་ལ་སེམས་ཤུགས་ཡོད་མཁན་གྱི་མི་མང་པོ་ཞིག་འདུག་ཨ། འདི་གི་སྦིར་གཞིས་ཆགས་ལ་ཨེ་དེ་ལ་ད་སེམས་པ་དཔེ་ཆགས་སོང་ཞུ་ཡིན་པ། ཉི་མ་གསུམ་ཚབ་ལ་ཉི་མ་བདུན་བསྡད་ཤོར་སོང་། ཉི་མ་མཐའ་མ་དེ་ལ་ངའི་བུ་མོ་གི་པེ་ར་གླའི་ཌིང་འགྲོ་ཡ་གི་གོ་སྐབས་ཅིག་རག་པ་རེད་ར། ཨ་ནི་སྦིར་གྱི་གཞིས་ཆགས་ལ་ང་རང་ཚོ་བོད་མི་མང་གི་སྤྱི་འཐུས་གསུམ་བཞི་ཁོ་ར་མཇལ་རག་ཡོད་རེད། གཅིག་ནི་ད་མཁན་པོ་ཀ་དག་དངོས་གྲུབ་བསོད་ནམས། གཅིག་ནི་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ། དེ་ནས་མཁན་པོ་ཀུན་དགའ་བསོད་སྟོབས། དེ་ནས་གཅིག་ད་དྲན་པ་བྱས་ཤག་འོ་འདི་བྱས་ར། དེ་ནས་རྡ་རམ་ས་ལ་ལ་ཡར་ཕྱིན་ནས་ཞོགས་ཀས་ཡར་འགྲོ་དགོང་དག་མར་ཡོང་བྱས་གཅིག་ཨ་ནི་གཉིས་པ་དེ་ལ་ཡང་ཉིན་གུང་ཡར་འགྲོ་དགོང་དག་མར་འགྲོ་བྱས་གཅིག་དེ་འདྲས་ཕྱིན་ནས་ད་ང་རང་གི་དམིགས་ཡུལ་འདི་ང་རང་ཚོའི་གི་བསྟན་པ་རྒྱལ་ལོ་དང་བོད་མི་མང་གི་ཨ་ནི་སེམས་ཤུགས་ཅན་གྱི་སྤྱི་འཐུས་རྣམ་པ་ཁོང་རྣམ་པ་མཇལ་ཁ་འགྲོ་ཡིན་ཞུ་ཡིན་པ། ཁ་བཏགས་ཕུལ་ཡ་བྱས་ཡ་ནི་མཇལ་ཁ་ཞུ་ཡ་འདུག་བྱས་ནས་འགྲོ་ཡིན་ཞུ་ཡ་ར། ཨ་ནི་དེ་ལ་དངོས་གནས་ཁ་ར་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་སྐམ་དེ་སྤྱི་འཐུས་གྲོས་ཚོགས་ཀྱི་དུས་ཚོད་དེ་ཚ་བྱས་ར། འདི་དགོང་དག་དེ་ལ་ཅིག་ཁོང་རྣམ་པ་མཇལ་གྱི་གོ་སྐབས་རག་སོང་ཞུ་ཡིན་པ། ད་ཚང་མ་ད་མཇལ་རག་མ་སོང་། ཡིན་ནའི་མང་པོ་ཅིག་མཇལ་རག་སོང་ཞུ་ཡིན་ར། འདི་ནང་ལོགས་ནས་ད་ཅིག་འདི་ངེད་ལ་ཞུ་རྒྱུ་གི་མིང་དེ་ཚོ་རེད། འདི་ག་ལ་སྤྱི་འཐུས་ཕུར་པ་རྒྱལ་གདོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། དེ་ནས་ད་འདི་ངེད་ལ་ཞུ་རྒྱུ་ཞིག་འདུག་ད་ལྟ་ཧོང་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཨ་ནི་སྤྱི་འཐུས་ཀུན་དགའ་བསོད་སྟོབས། ཡང་སྤྱི་འཐུས་བསྟན་པ་ཡར་འཕེལ། ད་མཚན་དེ་ཚོ་དྲན་པ་བརྗེད་མེད་ན། ད་དེ་འདྲའི་འདྲ་བོ་ཅིག་རེད། ད་དུང་ད་རྣམ་པ་ཚོས་ཀྱི་མཁྱེན་གྱི་རེད་ར། ངེད་ཀྱིས་ག་དུས་མཇལ་གྱི་གོ་སྐབས་རག་ཡོད་ནའི་གུ་རུབ་པར་དེ་ནང་ལོགས་ལ་འདུག་ཤར་རྒྱག་ཤར་རྒྱག་བཏོན་ཡོད། ཁོང་རྣམ་པ་མཇལ་བ་རང་དཀོན་མཆོག་གསུམ་སེམས་པ་བདེ་བ་ཞེ་པོ་འདུག་གཞས་བཏང་ཤོག་ཡ་འདི་མི་འདས། དགའ་ལ་ཆོད་ནས་སེམས་ལ་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་དཀོན་མཆོག་གསུམ་ང་ཚོའི་གི་བཙན་བྱོལ་གྱི་བོད་གཞུང་ནང་ལོགས་ལ་ཕྱག་ལས་གནང་མཁན་བདེན་པ་རྒྱལ་ལོ་བོད་རྒྱལ་ལོ་གི་ཨ་ནི་སྤྱི་འཐུས་སྤུས་དག་དེ་འདྲས་ཡོད་རེད་ལབ་ནས་དངོས་གནས་སུ་ང་ཚོ་སེམས་ཤུགས་རྩ་བ་ཉིད་ནས་ཆག་ཡ་མི་འདུག་བསམ་ནས་དཀོན་མཆོག་གསུམ་འདུག་བྱས་ནས་ཅིག་ཧང་སང་གི་ད་ཨེ་ནར་ཇི་འདྲ་བོ་ཅིག་ཡོད་ར། ད་ཤུགས་ཐོལ་པ་ཅིག་སླེབས་ནས་ད་ཚུར་ལོག་ཡོང་ཡིན་ཞུ་ཡ་ཡིན་པ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་ཉག་ག་ཉོག་ག་བཤད་མཁན་གྱི་མི་ཁྱི་མོ་ཁྱི་ཕོ་གདོང་འདྲེ་དེ་འདྲ་མང་པོ་ཅིག་ལངས་བསྡད་དུས་ཙམ་པ་ལ། ཨ་ནི་ཅིག་དུག་གི་ནང་དུག་གི་ཁོར་ཡུག་དེ་ནང་ལོགས་ལ་ད་དུག་ཆགས་རོགས་ཆགས་རོགས་ཀྱི་ཉེན་ཁ་ཅིག་ཆགས་ཀྱི་འདུག་སེམས་ལ་དངངས་སྐྲག་སྐྱེ་ཡ་ཅིག་ར། ཨ་ནི་ང་ཚོའི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་མཇལ་དུས་ཙམ་པ་ལ་ཨ་ནི་དངོས་གནས་ང་རང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་ལྟ་སེམས་ཤུགས་ཆག་ཡ་མི་འདུག་སྐུ་ལས་ཧང་སང་ཡ་གི་སྐུ་ལས་སྐྱོན་མཁན་གྱི་ང་ཚོའི་གི་སྤྱི་འཐུས་དེ་འདྲའི་སྤུས་དག་དེ་འདྲའི་འདུག་བསམ་ནས་ཨ་ནི་སེམས་པ་དཔེ་སྐྱིད་པོ་བྱས་ནས་བསྡད་ཐུབ་ཀྱི་འདུག་ཨ། འདི་གི་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ད་སྤྱིར་བཏང་ནས་ད་ད་ལྟ་དར་ནག་ཚང་འདི་ཚོས་ཀྱི་ཨ་ནི་ཉག་ག་ཉོག་ག་འདྲ་བོ་ཅིག་བྱས་ནས་ལོ་གཉིས་ལ་སྤྱི་འཐུས་གྲོས་ཚོགས་སྐབས་སུ་རྙོག་དྲ་བསླངས་ཡོད་རེད། ཁོང་ཚོ་རྙོག་དྲ་བསླངས་ཁོ་རང་ཚོ་གི་འབད་བརྩོན་ག་རེ་མོ་ག་རེ་བྱས་པ་ཡིན་ནའི་འདི་པར་དེ་ཁོང་ཚོས་གྲུབ་འབྲས་གང་ཡང་སྟོན་ཐུབ་ཡོད་མ་རེད། ད་གྲུབ་འབྲས་ཁོ་རང་ཚོ་གི་སྟོན་ཐུབ་ཀྱོག་དེ་ཨ་ནི་ཧྥ་རན་སི་ལ་ཡོད་མཁན་གྱི་ཁྱི་མོ་མོ་བསྟན་དབྱངས་དང་ཨ་ནི་ཕ་གི་ཚེ་བརྟན་ནག་རིལ་དང་ཁོང་ཚོས་ཀྱི་ཨ་ནི་ཞལ་འདེབས་ཀྱི་པེ་ཤ་ཡག་པོ་ཅིག་ཁོང་ཚོ་ཟ་ཡ་རག་ཡིན་ས་རེད་ཞུ་ཡ་ཡིན་པ། ཁ་ཅིག་ལ་ནི་ཀོ་རོར་གྱི་སྐད་ཆ་བཤད་ནི་ཨ་ནི་དེ་ལ་དེ་གྲུབ་འབྲས་སྟོན་ཡ་མེད་ཀྱོག་འདྲ་བོ་ཅིག་འདུག་ཨ། འོ་འདི་རེད་ཤག་ཞུ་ཡ་ཡིན་ར། དེ་མ་གཏོགས་གཞན་པ་ཁོང་ཚོ་ལ་གྲུབ་འབྲས་ཐོན་ཡོད་མ་རེད་ར། ད་མོ་བསྟན་དབྱངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཁ་རྒྱག་པ་ཞེ་པོ་ཅིག་བཤད་རྒྱ་མི་རྐུབ་ད་ད་བྱས་ནས་མཐའ་མ་དེ་ལ་ཧྥ་རན་སི་ལ་ད་ལྟ་བོད་པ་ཡིན་ན་ཅིག་ད་རྒྱ་མི་ཟ་ཁང་འདྲ་བོ་ཅིག་བཙུགས་ནས་མོག་མོག་དེ་འདྲ་བཙོང་ནས་བསྡད་འདུག་གི་སྐད་ཆ་ཅིག་འདུག་ཨ། ཨ་ནི་ད་མོ་ཟ་ཁང་བཙུགས་ས་དེ་ཡང་ ཨ་ནི་རྒྱ་མི་གི་ཟ་ཁང་མང་པོ་ཡོད་རྒྱུ། རྒྱ་མི་གི་ཞང་ཀང་མང་པོ་ཡོད་རྒྱུ། དེ་འདྲའི་གི་ཨེ་རི་ཡ་དེ་འདྲ་ལ་མོ་མོག་མོག་བཙོང་ནས་བསྡད་ཡོད་རེད་ར། ད་ག་རེ་གི་རྒྱགས་པ་ག་རེ་མོ་ག་རེ་བཞག་བྱས་ནས་ད་མོས་ཀྱི་ལས་དེ་དེ་འདྲའི་འདྲ་བོ་ཅིག་རེད། ད་མོག་མོག་ཁ་ནང་ལ་ཟ་གི་ཟ་གི་རྐུབ་ནས་མར་བཏང་གི་བཏང་གི་བྱས་ནས་མོ་དེ་ག་ལེ་ག་ལེ་ཤི་འགྲོ་གི་རེད། Mark my words, if I say something, it happens. ར། ད་ལྟ་ངེད་ཀྱི་ལབ་རྒྱུ་ཞིག་འདུག་འོ་འདི་རེད་ཞུ་ཡིན་པ། ཨ་ནི་མོ་དེ་ཡང་དེ་གི་དེ་རྗེས་དེ་ལ་ད་ལོ་རྙོག་དྲ་བཟོ་ཡས་ཀྱི་འབད་བརྩོན་འདྲ་བོ་ཅིག་མོ་རང་གི་དྲ་རྒྱ་སྒང་ལ་བྱེད་བསྡད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡས་ཀྱི་ཉག་ག་ཉོག་ག་འདྲ་བོ་འདྲ་མང་པོ་ཅིག་བཤད་ནས་བསྡད་ཡོད་རེད། མཐའ་མ་དེ་ལ་གྲུབ་འབྲས་ཐོན་ཡོད་མ་རེད། གྲུབ་འབྲས་ཐོན་སྲིད་ཡས་ཡོད་མ་རེད། ཁ་ཅིག་ལ་འདི་ཉག་ག་ཉོག་ག་གི་སྐད་ཆ་འདྲ་བོ་ཅིག་རེད། ད་ངེད་ཀྱིས་བསམ་བློ་གཅིག་བཏང་དུས་ར། ཁོ་ཚོའི་གི་ཅིག་ཟ་ང་ཟིང་ངེ་བཟོས་བསྡད་ཡ་དེ་ཁོ་རང་ཚོའི་ཆབ་སྲིད་ནག་པོ་ཅིག་སྤྱི་བཏང་ནས་ད་སེམས་པ་རུས་བདེ་སྐྱོང་ནག་པོ་བྱས། བོད་ཀྱི་བསྟན་པ་ཆབ་སྲིད་བསྣུབས་པའི་གི་ལས་ཀ་ཅིག་བྱས་ར། ཡང་དེ་དང་མཉམ་དུ་ཨ་ནི་ཆབ་སྲིད་ནག་པོ་གཞན་པ་ཅིག་བརྩི་གི་འདུག་བསམ་གི་འདུག་ཨ། ཁོ་ཚོའི་གི་ཟ་ང་ཟིང་ངེ་དེ་འདྲའི་མང་པོ་བཤད་བསྡད་པ་ཡིན་ན། ཅོ་སྤེན་ཚེ་གི་ཁ་ནས་དུག་ནང་བཞིན་སྐྱུག་པ་སྐྱུག་བསྡད་སྐྱོ་དང་། ཚིག་སྡུག་རི་སྡུག་ཚོད་བཤད་སྐྱོ་དང་། དྲན་པ་བརྗེད་པའི་གི་སྐད་ཆ་དང་། རྙོག་དྲ་ཡོད་སྐྱོ་སྐད་ཆ་བཤད་སྐྱོ་དེ་ཚོ་ལ་དོ་སྣང་ཉུང་ང་ཆགས་ཀྱི་རེད་བསམ་ནས། ཁོ་ཚོས་གི་ཉག་ག་ཉོག་ག་དེ་འདྲའི་བསླངས་བསྡད་མེད་འགྲོ་བསམ་གི་འདུག་ཨ། ཡང་འདི་ཡང་ད་ལྟ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་ར། ཁ་ཅིག་ལབ་ན། ཨེ་ཊེན་ཤན་ལབ་ཡ་ཅིག་ཡོད་ར། མི་གི་དོ་སྣང་སྤྲད་ས་དེ་ཨ་ནི་ཅིག་རྙོག་དྲ་གཅིག་ལ་དོ་སྣང་སྤྲད་བསྡད་ན་མི་ཚང་མས་གི་ཡག་པོ་མགོ་ཚོས་གི་ར། འདི་པར་དེ་ལ་རྙོག་དྲ་ཕ་ནས་ཏོག་ཙམ་ཅིག་བསླངས། ཚུར་ནས་ཏོག་ཙམ་ཅིག་བསླངས་བྱས་པ་ཡིན་ན། མི་གི་མི་ལ་དུས་ཚོད་ཆུ་ཚོད་24་མ་ཤི་མེད་དུས་ཙམ་པ་ལ་དོ་སྣང་དེ་མ་འདྲ་མ་འདྲ་ལ་འཐོར་བསྡད་དུས་ཙམ་པ་ལ་དཀའ་ངལ་ཆགས་ཀྱི་འདུག་བ། འོ་འདི་ད་འོས་ཤོག་གི་སྐད་ཆ་དེ་གཅིག་འདྲ་བོ་ཅིག་རེད། རྙོག་དྲ་ག་བ་ག་ས་ལ་མང་པོ་བཟོས་བསྡད་ཡོད་ན། ད་དཔེར་ན་ཆ་བཞག་ན་ལངས་མཁན་མང་པོ་ཡོད་ན་ཡང་འོས་ཤོག་དེ་ཁ་འཐོར་ཡས་ཀྱི་ཉག་ག་ཉོག་ག་ཅིག་ཆགས་ཀྱི་འདུག་བ། འོ་འདི་མེད་འགྲོ་བསམ་གོ་ད་ཚེ་བརྟན་ཆོས་སྒྲོན་གྱི་བསམ་སྟངས་འདྲ་བོ་ཅིག་ཡོད་ར། ཡིན་ནའི་ད་མོ་དེ་ཡང་འདྲ་བོ་ཅིག་ཡིན་པ་ན། མོ་འདྲ་བོ་ཅིག་ན་ད་མོ་ she's gone. ག་ལེ་ག་ལེ་མོ་ལ་ལྟད་མོ་ལྟ་ནས་བསྡད་ཡ་རེད་ད་ར། དེ་ཚོ་གྲས་ལ་ཡག་ག་ཅིག་ཅེས་བྱུང་གི་མ་རེད། ཁོ་ཚོ་ཟ་ཁང་གི་སྐད་ཆ་གཅིག་བྱས་པ་ཡིན་ན་མོ་རང་རང་གི་ཟ་ཁང་ཡིན་མདོག་མདོག་ཅིག་བྱེད་དགོས་རེད་ར། འདི་གི་བར་ལ་ཅིག་རོགས་པ་སྤང་ཁྱི་ཅིག་མཉམ་དུ་བྱས་ཉར་ནས་བསྡད་འདུག་ཨ། ད་སྐད་ཆ་གཉིས་པ་དེ་ལ་ཡིན་ན་ཨ་ནི་མི་གཞན་པ་གི་འོག་ལ་ལས་ཀ་བྱེད་ཀྱི་ཡོད་ལབ་ནས། ཨ་ནི་ག་རེ་ཟ་ཟ་ཁང་གི་པར་དེ་ཚོ་བཀྲམ་རྒྱུ་དང་དེ་འདྲས་དེ་འདྲས་ཡོད་ན་མོ་བིད་ནས་བཞེས་ནས་བསྡད་དགོས་རེད། ད་མོའི་གི་ལས་དབང་དེ་འདི་ཆགས་ནས་བསྡད་པ་རེད། དེ་ལ་སྙིང་རྗེ་སྤུ་ཙམ་མེད་ཞུ་ཡིན་པ། དོ་སྐྱོང་རེད་ཞུ་ཡིན། ད་ད་ལྟ་ཉེ་ཆར་ཡིན་ཅིག་མོ་ཁར་གྱི་རྒྱག་པ་འདྲ་བོ་ཅིག་བཤད་ནས། ཨ་ནི་ད་ལྟ་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སྐབས་སུ་ཨ་ནི་སྤྱི་འཐུས་དེ་ཚོ་ལ་རྩ་བ་ཉིད་ནས་འོས་བླུག་ཡ་ཡོད་མ་རེད། གཅིག་རེད་གཉིས་རེད་བྱས་ནས་བཤད་བསྡད་ཤག་ཞུ་ཡིན་པ། འདི་ཁྱེད་རང་གི་ཇུས་གཏོགས་མ་རེད། ཁ་ཁོ་བཙུམས་ལབ་ཡིན་ར། སྤྱི་འཐུས་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ། བསྐྱར་དུ་ཕེབས་ཀྱི་རེད། ཁྱེད་རང་གི་དགའ་ནས་རེད་མ་དགའ་ནས་རེད་ར། ཁྱེད་རང་ད་ལྟ་རྒྱ་གར་ནང་ལོགས་ལ་ཅིག་ལུང་པ་གང་རྙོག་དྲ་བཟོས་ནས། ཨ་ནི་ཕ་རིས་ལ་དང་པོ་ཉིད་ལ་སྐྱབས་བཅོལ་ཞུ་དུས་ཙམ་པ་ལ། བོད་རྒྱལ་ཁབ་དང་བོད་མི་མང་བོད་ཀྱི་ཆེད་དུ་སྲོག་བློས་བཏང་མཁན་རྣམ་པའི་གི་སྒྲུང་འདི་བཙོངས་ནས། ཨ་ནི་སོ་སོ་ཕ་གི་ལ་སྐྱབས་བཅོལ་ཅིག་རག་བསྡད་རྒྱུ་རེད། དེ་བོད་པའི་གི་ཐོག་ནས་སྐྱབས་བཅོལ་རག་པ་རེད་མ་གཞི། ད་ལྟ་རྒྱ་མི་མི་སེར་གྱི་ཐོག་ནས་སྐྱབས་བཅོལ་རག་པ་དེ་འདྲས་མ་རེད་རེད་བ། བོད་ལ་མྱངས་སོང་ལབ་ནས་སྐྱག་རྫུན་བཤད་བསྡད་རྒྱུ་རེད། དེ་ཚོ་སྐད་ཆ་དེ་ཚོ་ཨ་ནི་ག་ལེ་ག་ལེ་རྗེས་མ་ཐོན་ཡས་ཀྱི་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ར། ང་སྤྱིར་བཏང་ནས་ཅིག་ནང་པ་ཅིག་རེད། ཨ་ནི་ནང་པ་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་ཆོས་ཆོས་ལབ་དུས་ཙམ་པ་ལ་ངེད་ཀྱི་ཞལ་འདོན་དེ་འདྲའི་སྐྱོར་ཡ་དེ་ཚོ་མཚམས་མཚམས་མ་གཏོགས་ཉིན་ལྟར་ལ་ཞིག་སྐྱོར་མ་རེད། ཡིན་ནའི་ང་ལག་ལེན་སྒང་ལ་མང་ང་འགྲོ་མཁན་དེ་ཡིན། མི་སྐྱ་རེད་བ། ལག་ལེན་སྒང་འགྲོ་ཡ་དེ་ང་གལ་ཆེ་མཐོང་གི་འདུག་དེ་མ་གཞི་ངས་ཆོས་གཞན་པ་ཞེ་དྲག་ཞེ་དྲག་འཇོན་གྱི་མི་འདུག་རེད་བ། འདི་གི་བྱམས་དང་སྙིང་རྗེ་ལབ་ཡ་དེ་ཏོག་ཙམ་ཅིག་ད་ཡོད་རེད་བ། ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ཆེ་ས་ལ་བསམ་བློ་བཏང་ནས་ཨ་ནི་སྡིག་པ་ཆུང་ཆུང་དེ་འདྲ་བསགས་ཡ་ལ་ང་རྩ་བ་ཉིད་ནས་འདི་མེད་ད་ཞུ་ཡིན་པ། ག་ལབ་དགོས་རེད། འཛེམ་གྱི་མེད་ད་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་ད་ཁྱེད་རང་པེ་ཤ་མོར་ཏོ་སྟེར་ཡག་ཅིག་འདུག་བ། འདི་པེ་ཤ་བསགས་དགོས་ནི་བསགས་ཚར་ཤག་ཟ་ཁང་འདྲ་བོ་ཅིག་བཙུགས་ནས་བསྡད་ཤག་ད་ཁྱེད་རང་ཟ་ཁང་ནང་ལོགས་ལ་ད་མི་ཚེ་གང་ཚང་ད་ལྟ་ནས་ཕྱིན་ནས་ཤི་ཤི་བར་དུ་རེད་བ། ཨ་ནི་མོག་མོག་ཟ་མོག་མོག་བཏང་ནས་བསྡད་རེད་བ། ཨ་ནི་འདུག་བྱས་ནས་ཁ་བཙུམ་བསྡད་ན་ང་འགྲིག་གི་འདུག་ཁྱད་པར་མི་འདུག་རེད་བ། དེ་ལས་ལྷག་པའི་གི་ང་ཚོའི་གི་སྤྱི་འཐུས་རྣམ་པ་ལ་འདི་བླུགས་ན་ཡག་པོ་མི་འདུག་དང་འདུག་གི་ཇུས་གཏོགས་བྱས་པ་ཡིན་ན། ཨ་ནི་འདྲེ་མོ་ཁྱེད་རང་ཤེལ་དཀར་ལྷ་མོ་ལ་ཉག་ག་ཉོག་ག་ཆགས་ཀྱི་རེད་ད། འདི་ངེད་ཀྱིས་ལབ་པ་ཡིན། འདི་ངས་ལབ་དགོས་ཡས་དེ། ད་ལྟ་ལོ་གཉིས་སྔོན་ལ་འདྲེ་མོ་བ་མོ་དེ་གིས་ག་རེ་ལབ་ཡོད་རེད། ཚེ་བརྟན་ཆོས་སྒྲོན་བོད་པ་དངོས་གནས་ཡིན་པ་གི་འདི་ག་འདྲས་རེད་དོ། དེ་ལ་ད་ཐེ་ཚོམ་ཡོད་སྐྱོ་གི་སྐད་ཆ་འདྲ་བོ་བཤད་ནས་བོད་པ་ཚད་ལྡན་རེད་འདུག་དང་མི་འདུག་གི་ཨ་ནི་མི་མང་ཚོ་ལ་ཅིག་བརྟག་དཔྱད་བྱེད་དང་དེ་འདྲས་ཀྱི་སྐད་ཆ་ཞིག་ལབ་ཡོད་རེད། དེའི་སྐབས་སུ་ངེད་ཀྱིས་ལབ་བཞག་ཡོད། ཚེ་བརྟན་ཆོས་སྒྲོན་བོད་མི་ཚད་ལྡན་མིན་པའི་གི་དཔང་རྟགས་གཅིག་འཁྱེར་ཤོག་ལབ་ཡོད་ར། འདི་གཅིག་དེ་འཁྱེར་ཡོང་ན་ཨ་ནི་འགྲིག་རེད། འདི་འཁྱེར་མ་ཡོང་ན་ངས་ཚེ་ཐར་བཏང་གི་མེད་ལབ་ཡོད། ད་ལྟ་བར་དུ་དེ་འདྲ་འཁྱེར་སླེབས་ཡོད་མ་རེད། ད་ང་མཚམས་མཚམས་འཇམ་པོ་བྱས་བསྡད་དུས་ཙམ་པ་ལ་སྐད་ཆ་དྲན་པ་བརྗེད་ཡོད་མ་རེད་ད་ལབ་ཡིན་པ། སྐད་ཆ་དེ་དེ་ནང་ལོགས་ལ་བཞག་ཡོད་རེད་ར། ཀམ་པུ་ཊར་ལ་ལས་ཀ་བྱེད་ཡ་ལ་ཞེ་དྲག་ཞེ་དྲག་ཤེས་དགོས་མ་རེད་ར། ཡིན་ནའི་དེ་ནང་ལོགས་ལ་ཇི་བི་ཧང་སང་ཡ་གི་མང་པོ་ཡོད་རེད་ད། སྐད་ཆ་ཁ་ཤས་ཅིག་ངས་རྩ་བ་ཉིད་དྲན་པ་བརྗེད་མ་རེད་ད་ལབ་ཡིན་པ། བྱས་ཙང་ཁྱེད་རང་ཁ་ཁོག་དེ་བཙུམ་ན་ཡག་ཤོས་རེད་ལབ་ཡིན། ཁྱོད་གདོང་པ་ཁོ་ར་ལ་ལྟ་དང་དཀོན་མཆོག་གསུམ། ལོ་10། ལོ་ཁྱེད་རང་50་ཟིན་རོགས་འདུག་ཨ། ལོ་50་ག་ཚོད་རེད་ད་ཁྱེད་རང་། ལོ་49་རེ་ཅིག་རེད་འདུག་ཨ། གཞོན་གཞོན་ཞེ་པོ་ཅིག་ཡིན་ནའི་ཕིག་པི་ཁྲག་པ་དུ་ནི་རྨོར་ཏོ་ར། ཡིན་ནའི་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་རྐུབ་གཡུག་ནས་འགྲོ་གོ་ར། ངོ་ཚ་མི་འདུག་ཞབས་འདྲེན་དེ་འདྲས་བྱེད་ད་འདོད། ཆ་ཚང་ང་ཚོའི་གི་བོད་མི་མང་གི་སྤྱི་འཐུས་བསྟན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་སྒོ་ནས་བསྐྱོད་ཡ་ལ་བར་ཆད་བཏང་གི་ཡིན་ལབ་གོ་རེད། ཀྱེ་སྤང་ཁྱི། འདྲེ་མོ་དེ། འོ་འདི་གི་རྩ་བ་ཉིད་ནས་འགྲིག་མ་རེད་ལབ་ཡིན་པ། ད་འདི་པ་ར་དེ་བ་ལ་ཉག་ག་ཉོག་ག་བཤད་མཁན་མང་པོ་འགྲོ་ཞིག་འདུག་ངེད་ཀྱིས་སྤྱི་བཏང་ནས་སྐད་ཆ་ཁ་ཤས་ཅིག་ལ་ངེད་ཀྱིས་ཤར་རྒྱག་ཁོ་ར་མ་ལབ་ནས་ཡ་མ་ཆེན་བཞག་གི་ཡོད་ཞུ། ད་ངས་ཡ་མ་ཆེན་གྱི་སྐད་ཆ་དེ་ངེད་ཀྱིས་ད་ལྟ་ཞུ་དགོས་རེད་བ། ཚན་རིག་པ་གི་ཐོག་ནས་ང་ཆོས་ཕྱོགས་ཐོག་ནས་ངས་ཞེ་དྲག་ཤེས་ཀྱི་མ་རེད་ར། ཚན་རིག་པ་གི་ཐོག་ནས་བྱས་པ་ཡིན་ན་སེམས་ཁམས་རིག་པ་གི་ཐོག་རིག་གནས་ཀྱི་ཐོག་ནས་བྱས་པ་ཡིན་ན་ར། Where attention goes, energy flows ལབ་ཡ་ཅིག་ཡོད་རེད། ག་རེ་ལབ་དགོས་རེད། ག་བ་ལ་དོ་སྣང་སྤྲད་པ་ཡིན་ནའི་དེ་ལ་སོ་སོའི་གི་ཤུགས་དེ་འགྲོ་གི་རེད་ལབ་ཡ་ཞིག་འདུག་ཨ། བྱས་ཙང་ངའི་གི་དོ་སྣང་སྤྲད་ས་དེ་ཡིན་ད་ནག་རྐུབ་རུལ་མ་དེ་ཚོའི་གི་རྒྱབ་ལ་དོ་སྣང་སྤྲད་བསྡད་པ་ཡིན་ན་ཨ་ནི་ངའི་གི་ཨེ་ནར་ཇི་དེ་འཕེལ་རྒྱས་འགྲོ་གི་རེད། ངའི་གི་དོ་སྣང་སྤྲད་ས་དེ་ང་རང་ཚོའི་གི་བསྟན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ལ་དོ་སྣང་དེ་མང་ང་སྤྲད་པ་ཡིན་ན་ངའི་གི་ཨེ་ནར་ཇི་དེ་འཕེལ་རྒྱས་ལ་འགྲོ་གི་རེད། བྱས་ཙང་ད་ནག་འདྲེ་པོ་འདྲེ་མོ་དེ་ཚོའི་གི་སྐད་ཆ་ལ་ང་མགོ་ཡངས་ནས་བསྡད་པ་ཡིན་ན་ངའི་ཨེ་ནར་ཇི་ངའི་གི་ཤུགས་དེ་འཕྲོ་བརླག་འགྲོ་གི་འདུག་ཨ། ཁ་ཅིག་ལ་ཕ་གི་དེ་ཁྱེད་ཚོ་གད་སྙིགས་རྐྱང་རྐྱང་རེད། གད་སྙིགས་ནང་ལོགས་ནས་གད་སྙིགས་བཟོ་བཅོས་རྒྱག་ཡ་མེད་རྒྱུ་གི་གད་སྙིགས་རུལ་བསྡད་རྒྱུ་མེ་དགྲ་བཏང་དགོས་ཡ་གི་གད་སྙིགས་རྐྱང་རྐྱང་རེད་ད་རོ། Not recyclable garbage ལབ་ཞིག་འདུག་ཨ། འདི་ཡིན་དུས་ཙམ་པ་ལ་ཆོས་མི་འདུག་ཨ། བྱས་ཙང་དོ་སྣང་ཡག་ག་ཅིག་ལ་སྤྲད་དགོས་རེད་རོ། ག་དུས་ཡིན་ནའི་ཅིག་ང་ཚོའི་གི་བོད་ཀྱི་ཅིག་བདེན་མཐའ་གསལ་མཁན་གྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་སུ་སུ་འདུག་ལབ་ཡ་ཅིག་ཡོད་ར། ད་དཔེར་ན་ཆ་བཞག་ན་བོད་མི་མང་གི་བདམས་བཞག་པའི་གི་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་ཨ་ནི་དེ་ནས་བསྟན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ། ཨ་ནི་དེ་ནང་ལོགས་ནས་བུད་མེད་ནས་དབུས་གཙང་གི་སྤྱི་འཐུས་རྐང་གཅིག་རང་ཅིག་སྤུས་དག་པོ་ཡོད་རྒྱུ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར། དེ་ནས་ད་ལྟའི་མདོ་སྟོད་ཀྱི་སྤྱི་འཐུས་ཡོད་རེད། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ཡོད་རེད། ད་མདོ་སྟོད་སྤྱི་འཐུས་རྣམ་པ་བྱས། ཨ་ནི་དེ་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ད་འདུག་སེ་འདུག་སེ་བྱས་ནས་ག་ལ་གང་འཚམ་ཅིག་ཡོད་རེད་ར། སྤྱི་འཐུས་སྤུས་དག་ར། ད་མདོ་སྟོད་སྤྱི་འཐུས་ནས་དབུ་དཀར་ཚང་གཡུ་སྒྲོན་ལབ་ཡས་དེ་ཉིད་ཀྱི་རྩིས་མེད་ད་ལོ། ཡིན་མོ་ཡ་མོ་ར་མ་ར་ཐོན་ཚར་རྒྱུ་འདྲ་རེད་ར། ད་ན་མཉམ་དུ་འགྲོ་མཁན་དེ་འདྲ་རེད་དོ། བྱས་ཙང་དོ་སྣང་སྤྲད་ས་དེ་མ་ནོར་བ་བྱེད་དགོས་རེད་ལབ་བྱེད་དོ། ད་འདི་དང་མཉམ་དུ་སྐད་ཆ་འབྲེལ་བ་ཡོད་རྒྱུ་ཅིག་ལབ་པ་ཡིན་ར། མགོ་སྐོར་མཁན་མང་པོ་ཡོད་རེད། ད་ཆབ་སྲིད་ཀྱི་ཐོག་ནས་མགོ་སྐོར་མཁན་མང་པོ་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ཨོ་སི་ཁྲེ་ལི་ཡ་ནས་ཉག་ག་ཉོག་ག་ཆེན་པོ་བཞག་ནས་གོང་ས་མཆོག་གི་སྐུ་ལ་ཅིག་རྙོག་དྲ་བཟོ་གི་ཡིན་ལབ་མཁན་གྱི་སྐད་ཆ་ཅིག་ཡོད་པ། ད་ང་འདི་ཐོག་ལ་ཅིག་མི་ངས་བོད་སྙིང་དྲུག་མི་འདུག་ཌི་ཊེལ་ཐོག་ལ་བཤད་སྙིང་དྲུག་མི་འདུག་ཡིན་ནའི་འདིའི་གི་མི་དེ་ལ་ཅིག་འབྲེལ་བ་བྱེད་དགོས་ཡ་དང་སྐད་ཆ་བཤད་དགོས་ཡ་དེ་ཚོ་ཚང་མ་ལོ་བཤད་ཚར་བ་རེད་ར། ཡིན་པ་ཡིན་ན་ཡང་། ད་ལྟ་ཁོང་ཚོ་འདྲ་བོ་ཅིག་ཉག་ག་ཉོག་ག་ཟུར་ལ་མང་པོ་བླངས་བསྡད་ནས་ཨ་ནི་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ག་རེ་ལབ་དགོས་རེད། དུས་ཚོད་དེ་འཕྲོ་བརླག་བཏང་དགོས་རེད་ལབ་ཡིན་པ། བྱས་ཙང་དཔེར་ན་ཆ་བཞག་ན་གོང་ས་མཆོག་འདྲ་བོ་ཅིག་ཡིན་པ་ན་གོང་ས་མཆོག་ལ་ཅིག་ལབ་མཁན་ཡོད་ཚད་ཚང་མ་ལ་ཕར་ཅིག་དོ་སྣང་བྱེད་བསྡད་ན་ད་དུས་ཚོད་འཕྲོ་བརླག་རེད་དོ། མང་པོ་ཅིག་ལ་ཡ་བྱེད་དགོས་ཡས་ཀྱི་སྐད་ཆ་ཅིག་ཆགས་ཀྱི་མི་འདུག་ལབ་ཡས་དེ། ཨ་ནི་གོང་ས་མཆོག་ལ་གུས་བརྩི་མེད་པ་དེ་མ་རེད་ཞུ་ཡས་ཡིན་པ། སྤྱིར་བཏང་ནས་གོང་ས་མཆོག་ལ་ག་རེ་བྱེད་ཀྱི་ཡིན་གཅིག་ཡིན་གཉིས་ཡིན་ལབ་ནས་ནུས་པ་ཐོན་གྱི་མ་རེད། མི་གི་གར་མོ་གར་ལབ་ནས་འཇོན་ནི་ཡོད་མ་རེད། ད་རྒྱ་གར་གཞུང་གིས་དེ་འདྲའི་སི་ཁྱོ་རི་ཊི་ཡག་པོ་ཅིག་སྤྲད་དགོས་རེད་ར། གོང་ས་མཆོག་ལ་འཇོན་ཡག་དེ་མི་གི་སྒེར་གྱི་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལབ་ན་ཡོང་ཡས་ཡོད་མ་རེད་ར། ཨ་ནི་འདི་གི་ཅིག་མི་མང་པོ་ཅིག་གིས་ཅིག་རྐྱང་རྐྱང་བྱེད་བསྡད་དགོས་དེ་ཚོ་ལ་ཡ་བྱེད་རེད་མི་འདུག་ཞུ་ཡ་ཡིན་པ། ད་གལ་སྲིད་ཡང་ཅིག་དངོས་གནས་གོང་ས་མཆོག་ལ་ཨ་ནི་མཚན་སྨད་ཞུ་གི་འདུག་དང་དེ་འདྲའི་གི་སྐད་ཆ་དེ་ཚོ་རེ་རེ་བྱས་ནས་ཨ་ནི་ལག་པ་འཆང་གི་འགྲོ་གི་འདུག་ན་རེད་ད། ཨ་ནི་དང་པོ་ཉིད་ལ་ལག་པ་འཆང་ས་དེ་ཨ་ནི་རྒྱ་མི་གཞུང་ལ་ལག་པ་འཆང་དགོས་ཀྱི་རེད་ལབ་ཡིན་པ། གོང་ས་མཆོག་ལ་མཚན་སྨད་ཞུ་མཁན། གོང་ས་མཆོག་གི་ག་རེ་ལབ་དགོས་རེད། དོན་དག་དེ་སྒྲུབ་མ་བཅུག་མཁན་རེད་བ། སྡུག་རུས་སྡུག་ཚད་བྱེད་མཁན། སོ་སོའི་རྒྱལ་ཁབ་ནང་ལ་སོ་སོ་འགྲོ་ཡས་ཀྱི་གོ་སྐབས་མ་སྤྲད་མཁན། ད་འདི་བྱེད་མཁན་ཚང་མ་སུ་རེད། རྒྱ་གཞུང་འདི་ཆགས་ཀྱི་ཡོད་རེད་བ། བྱས་ཙང་དང་པོ་ཉིད་ལ་ཨ་ནི་གོང་ས་མཆོག་ལ་སྡུག་ཤོས་བྱེད་མཁན་དེ་སུ་རེད། རྒྱ་མི་གཞུང་དེ་ཡིན་དུས། རྒྱ་སྒོ་རྒྱ་མི་རྒྱ་ནག་དེ་ཡིན་དུས་ཨ་ནི་ཕ་གི་ལ་དེ་བྱེད་དགོས་ཀྱི་རེད་བ། ད་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ག་འདྲ་བྱེད་ཀྱི་འདུག་རྒྱ་མི་དགྲ་བོ་རྒྱ་ནག་ལ་དངོས་གནས་ཁོ་རང་ཁ་གཏད་བཅག་ནས་བསྡད་ཀྱི་འདུག་བ། དེ་འདྲ་བྱེད་དགོས་ཀྱི་རེད་ཞུ་ཡ་ཡིན་པ། འདི་དགྲ་བོ་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་དགྲ་བོ་གཉིས་པ་དེ་ད་ལྟ་བཙན་བྱོལ་ནང་ལོགས་ལ་ཨ་ནི་བོད་གཞུང་གི་རྐུབ་བཀྱག་འདྲ་བོ་འདྲ་ཟིན། ཨ་ནི་གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་ནས། ཨ་ནི་གོང་ས་མཆོག་གི་མཚན་འདི་རྩེད་མོ་རྩེ་ས་འདྲ་བོ་བྱས་ནས་སོ་སོའི་རྐུབ་བཀྱག་དོན་དག་ལ་འཁྲབ་བསྡད་མཁན་དེ་འདྲ་འདུག་ཨ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདུག་ཨ། དེ་ཚོ་ལ་བཙིར་ལྟ་བཏང་དགོས་ཀྱི་རེད་ཞུ་ཡ། སོ་སོའི་གི་སྙོབ་ས་མིག་མདུན་ལ་ཡོད་སྐྱོ་དེ་ཚོ་ལ་བཙིར་ལྟ་བཏང་དགོས་ཀྱི་རེད་ཞུ་ཡ། དེ་ཚོ་ནི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གིས་གནང་དགོས་རེད། ཅོ་སྤེན་ཚེ་དེ་གི་ཁ་ནས་འདྲ་མིན་སྣ་ཚོགས་བཤད་ནས་སྐྱག་རྫུན་བཤད་འདྲ་མ་འདྲ་བྱེད་དུས་ཙམ་པ་ལ་བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་གིས་དྲི་བ་བསྐུལ་དགོས་ས་ལ་བསྐུལ་གྱི་འདུག་བ། འདི་རེད་ཞུ་ཡ་ཡིན་པ། དེ་མ་ཡིན་པའི་གི་ས་ཐག་རིང་པོའི་གི་ཨོ་སི་ཁྲེ་ལི་ཡ་གི་དེ་འདྲའི་འདྲ་བོ་འདྲ་དང་གཅིག་འདུག་བ་ལ། ཁོང་ཚོ་ལ་འཇོན་ཡ་ནི་ཡོད་མ་རེད། གོང་ས་མཆོག་ཐུག་ག་ཡོང་པ་ལ་རིམ་པ་མང་པོ་ཕྱིན་ནས་འགྲོ་དགོས་ཀྱི་རེད། ད་ལྟ་གོང་ས་མཆོག་ལ་གཅིག་བྱེད་ཀྱི་ཡིན་ན་མདུན་ལ་ཏག་ཏག་སླེབས་ཆོག་ཆོག་དེ་འདྲ་ག་བ་ཡོད་རེད། སྔོན་མ་ནས་ངས་ཐེངས་མ་གཅིག་ཞུས་ཚར་ཡིན་ར། རིམ་པ་རིམ་པ་ཐོག་ནས་འགྲོ་དགོས་ཀྱི་རེད། དང་པོ་ཉིད་ལ་རྒྱ་གར་ལ་ཡོང་ཡ་ལ་བི་ཟ་གཅིག་དགོས་ཀྱི་རེད། གཉིས་པ་དེ་ལ་ད་ལྟ་གོང་ས་མཆོག་མཇལ་གྱི་དེ་མིང་གཅིག་བྲིས་དགོས་ཀྱི་རེད། ད་ནང་ལོགས་མཇལ་ཁ་ཞུ་ཡས་ཀྱི་དམིགས་བསལ་གྱི་འདི་གཅིག་བྱེད་དགོས་ཀྱི་རེད། མཇལ་ཁ་ཞུ་ཡས་ཀྱི་སྐབས་སུ་ཨ་ནི་སུ་རེད། ད་སུ་རེད། ཨོ་ཕིས་ག་རེ་ཅིག་གིས་ཅིག་པར་མི་ཤན་འདི་སྤྲད་ཀྱི་ཡོད་པ་ཡིན་ནའི་མིང་ཐོ་རྒྱབ་ས་དེ། ཁོང་ཚོས་ཀྱི་ལྟ་དགོས་ར། འདི་མཇལ་ཁ་ཞུ་གི་ཡིན་ལབ་མཁན་དེ་གི་མི་གི་རྒྱབ་ལ་སི་ཊོ་རི་ག་རེ་འདུག་འདི་སྡུག་ཅག་ག་འདྲས་རེད། ག་འདྲས་རེད། མི་རིགས་ག་འདྲས་རེད། ཅིག་སྔོན་མ་གི་ཉག་ག་ཉོག་ག་ཡོད་རེད་པས། དེ་ཚོ་ཚང་མ་ལྟ་དགོས་ར། ཨ་ནི་འདི་གི་ད་ལྟ་ཉག་ག་ཉོག་ག་བཤད་ཡིན་ལབ་ནས་རྫིག་རྫིག་བཏང་མཁན་འདི་ཡོད་ན། ཨ་ནི་ཕ་གི་རང་ནས་སྤྲད་ཀྱི་མ་རེད་བ། ད་ལྟ་པར་མི་ཤན་འདི་གོང་ས་མཆོག་མཇལ་གྱི་གོ་སྐབས་འདི་སྤྲད་ཀྱི་མ་རེད་བ། བྱས་ཙང་ཧང་སང་ཡས་ཀྱི་ཁག་པོ་ཡོད་རེད་ཞུ་ཡ་ཡིན་པ། གོང་ས་མཆོག་ལ་ལག་པ་ག་བ་ག་ས་སྙོབ་ཀྱི་མ་རེད་ཞུ་ཡ་ཡིན། ད་ཡང་གལ་སྲིད་ཡང་དངོས་གནས་ཀྱི་དེ་འདྲས་བྱེད་མཁན་འདྲ་ཡོད་ན། ད་ནང་གི་མི་བརྒྱུད་ནས་ཡང་སྡུག་ཅག་དེ་འདྲས་བྱེད་ཐུབ་ཡིན་སྲིད་པ་ཅིག་རེད། དེ་འདྲས་མང་པོ་ཅིག་དེ་འདྲས་སྒྲུང་མང་པོ་ཅིག་ཡོད་རེད་རོ། དེ་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ཀྱི་ང་ཚོའི་ཧིས་ཊི་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་ཡོངས་ལ་ཡོད། དང་པོ་ཉིད་ལ་སྡུག་ཅག་བྱེད་དགོས་ན། བྱེད་དགོས་ས་ཡུལ་དེ་གི་ཉེ་འགྲམ་ལ་སུ་སུ་དེ་ཚོ་མཉམ་དུ་མཐུན་འབྲེལ་བྱས་ནས་ཨ་ནི་ཅིག་འཆར་གཞི་བཏིང་ཡ་ད་དེ་འདྲས་རེད། མ་གཞི་ས་ཐག་རིང་པོ་བྱས་ནས་ད་ག་ཁོ་ར་ཅིག་བྱེད་ཀྱི་ཡིན་ལབ་བྱེད་ཐུབ་ཡ་ལས་སླ་པོ་དེ་འདྲས་མ་རེད་ཞུ་ཡ་ཡིན་པ། བྱས་ཙང་འདི་སྐད་ཆ་དེ་ལས་ངེད་ཀྱིས་སྔོན་མ་དོ་སྣང་སྤྲད་ཅིག་གི་སྤྲད་ཚར་བ་རེད། ད་ད་ལྟ་འགོ་ནས་ཡང་དམིགས་བསལ་གྱི་འདི་སྐོར་ལ་འདི་བྱས་ཏེ་ཨ་ནི། ཆོས་མཐོང་མ་སོང་ལབ་ཡིན་པ། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་དུས་ཚོད་དེ་འཕྲོ་བརླག་འདྲ་བོ་ཅིག་བྱས། ཨ་ནི་ད་སྡོམ་བརྒྱབ་ནས་བཤད་པ་ཡིན་ན། ད་ག་བ་ག་ས་ལ་ཅིག་ཉག་ག་ཉོག་ག་བཤད་མཁན་ཚང་མ་ལ་ལག་པ་བརྒྱབ་བསྡད་ན་ད་དེ་དུས་ཚོད་ཡོད་མ་རེད། ཨ་ནི་འབད་རྩོལ་ག་ལབ་དགོས་རེད། དོན་དག་འགྲུབ་ཀྱི་མ་རེད། འོ་འདི་ཞུ་ཡས་དེ་ཡིན་ར། ད་ང་རང་གིས་བཤད་དགོས་ཡ་ཚང་མ་འདྲ་བོ་ཅིག་བཤད་ཚར་ཡིན་ཧོ། ཨ་ནི། དྷ་རམ་ས་ལ་ནས། ཧོ། ད་ངེད་ཀྱིས་འདི་ཞུ་ཡ་ཡིན། ང་ལ་མི་མང་པོས་ཀྱིས་སྐད་ཆ་དྲིས་འདུག་ཨ་ནི་ཁ་ཤས་ཀྱིས། ཨ་ཅག་དྷ་རམ་ས་ལ་སླེབས་ཡིན་པས། ཨ་ནི་ཐོ་རྒྱག་ག་དང་དེ་འདྲས་གོང་ས་མཆོག་མཇལ་གྱི་ཐོ་རྒྱག་ག་དང་དེ་འདྲས་མང་པོ་ལབ་ཀྱི་འདུག་ར། སྔོན་མ་ང་རྡོ་རྗེ་གདན་འགྲོ་དུས་གོང་ས་མཆོག་ཟླ་བ་གཅིག་གང་ཚ་རྡོ་རྗེ་གདན་ལ་བཞུགས་དུས་ཙམ་པ་ལ་ང་ཡི་ཡོད་རེད། ད་ང་དེ་དུས་ཟླ་བ་ཁ་ཤས་ཤིག་དེར་ཨ་ཅག་དེ་གོང་ས་མཆོག་མཇལ་ལ་དེ་ཕྱིན་མིན་པས་དང་དེ་འདྲས་ཀྱི་ལབ་ཀྱི་འདུག་ར། ངེད་ཀྱིས་ང་གོང་ས་མཆོག་དམིགས་བསལ་གྱི་མཇལ་ཁ་ཞུ་དགོས་མེད། ག་རེ་བྱས་ལབ་ན། གོང་ས་མཆོག་སྐུ་དེ་འདྲའི་བྲེལ་བོ་ཆགས་ཚར་ཡོད་རེད། འདི་སྒང་ལ་ཅིག་མཇལ་ཁ་གནང་བྱེད་དུས་ཙམ་པ་ལ་ཅིག་ས་ཆ་གཅིག་ལ་འདུག་བཞུགས་དགོས་ཀྱི་རེད། ཡང་མིན་ན་སྐྱིལ་ཀྲུང་ སྐྱིད་ཁྲོམ་ལབ་ཡ་དེ་ཆུ་ཚོད་མང་པོ་བྱས་པ་ཡིན་ན་དེ་ནང་ལོགས་blood circulation ཡོང་གི་ཡོད་མ་རེད། ཁྲག་དེ་ཚོ་ཏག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 ་རྒྱུག་ཐུབ་ཀྱི་ཡོད་མ་རེད། རུས་ཁོག་དེ་ཚོ་མཁྲེགས་པོ་ཆགས་ཀྱི་རེད། འདུག་སེ་བྱས་ནས་མར་རྐུབ་བཀྱག་སྒང་ལ་བཞུགས་པ་ཡིན་ནའི་འདུག་པོ་ཛི་ཤན་གཅིག་གཅིག་ལ་འགུལ་སྐྱོད་ཞེ་དྲག་མེད་པ་ཐོག་ནས་བསྡད་དུས་ཙམ་པ་ལ་ལུས་ཀྱི་འཕྲོད་བསྟེན་ལ་ཧང་སང་ཡས་ཀྱི་གནོད་ཀྱི་ཡོད་རེད་ཞུ་ཡིན་པ། འདི་གཅིག་བྱས། གཉིས་པ་དེ་ལ་མི་མང་པོ་ཞེ་པོ་ཅིག་ཡོང་བྱེད་དུས་ཙམ་པ་ལ་སྙིང་རྗེ་གི་མི་འདུག་པས་ལབ་ཡས་ཀྱི་སྐད་ཆ་ཅིག་ཆགས་ཀྱི་འདུག་ར། ཐུག་ག་འགྲོ་ཅིག་སོ་སོའི་གི་སྡིག་པ་དག་ཡ་དང་སོ་སོ་ལ་blessing ཡོང་ཡ་ཆེད་དུ་ཕར་ཕྱོགས་ལ་གནོད་ག་ལ་ཕར་ཕྱོགས་ཀྱི་བདེ་སྡུག་ལ་གནོད་པ་སྐྱེལ་མཁན་འགྲོ་གི་འདུག་པས་ལབ་ཡས་ཀྱི་སྐད་ཆ་བྱས། ང་རང་གི་བསམ་ཚུལ་དེ་འདྲའི་ཅིག་འགྲོ་གི་འདུག་ར། གསུམ་པ་དེ་ལ་ཨ་ནི་བླ་མ་སྟོང་ཕྲག་གཅིག་མཇལ། ཨ་ནི་ཀླད་པ་རུལ་བསྡད་རྒྱུ་དག་སྣང་ཚང་ཡིན་པ་ཡིན་ན་བླ་མ་ཐེངས་མ་སྟོང་ཕྲག་གཅིག་མཇལ་རྒྱུ་དེ་གི་བྱིན་རླབས་སྤུ་ཙམ་རག་མ་རེད་ཟེར་ར། ད་བླ་མ་གཅིག་མ་མཇལ་བྱས་སེམས་ལ་གུས་བརྩི་ཡོད་པ་དད་པ་ཡོད་པ་བླ་མའི་གི་བཀའ་དེ་ལ་བརྩིས་ནས་ལས་ཀ་དྲང་པོ་ར། རྒྱལ་ཁབ་དང་མི་རིགས་ལ་ཕན་ཡས་ཀྱི་ལས་ཀ་ཅིག་བྱས་ནས་སོ་སོའི་གི་སེམས་པ་བཟང་པོའི་ཐོག་ནས་བྱེད་ཡ་དེ་འདྲ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱི་བྱིན་རླབས་དེ་རག་འགྲོ་གི་རེད། དེ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་ར། དེ་ནས་ཕྱོགས་བཞི་པ་དེ་ལ་ལྟ་དུས་ཙམ་པ་ལ། ག་རེ་ཁ་སང་ཡ་འཇར་མ་ནི་རེད་ག་རེ་ཅིག་ལ་རྒྱ་མི་སོ་པ་བོད་པ་ཅིག་འཇུས་འདུག་བ། ད་འདི་ཚོ་འདྲ་བོ་འདྲའི་གོང་ས་མཆོག་མཉམ་དུ་པར་རྒྱག་རྒྱུ་དེ་འདྲ་འདུག་བ། ད་རྒྱ་མི་སོ་པ་དེ་འདྲས་གོང་ས་མཆོག་ལ་མཉམ་དུ་པར་བརྒྱབ། དེ་ནས་སྔོན་མ་བདེ་མོ་བྱོས་ཨ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་མཉམ་དུ་ཅིག་ང་ཚོ་conflict་ཅིག་བྱུང་བ་རེད་བ། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ལྕག་ལ་ནི་ར་ས་ཕར་སྤྲད་སོང་བ། རྒྱ་མོ་དེ་ལ། འོ་འདི་རྒྱ་མི་དེ་གི་པར་དེ་ཚོ་ས་ལ་གཡུག་ཡ་དང་རེག་ཡ་གི་སྐད་ཆ་བྱོས་ཨ། འདིའི་རྒྱ་མོ་དེ་གོང་ས་མཆོག་མཉམ་དུ་ཅིག་པར་རྒྱག་ཡ་འདྲ་རག་འདུག་བ། དེ་འདྲ་ག་འདྲས་རེད། ག་འདྲས་སླེབས་ཀྱི་ཡོད་རེད་ད། འདི་ཚོ་ལ་control་བྱེད་དགོས་ཀྱི་ར། གོང་ས་མཆོག་མཇལ་ཁ་རག་ཡ་ལ་རྒྱ་མི་སོ་པ་དང་རྒྱ་མོ་དང་བོད་པ་རུལ་བསྡད་རྒྱུ་དེ་ཚོ་གོང་ས་མཆོག་མཇལ་ཁ་རག་གི་འདུག་ཡ། ཨ་ནི་ང་འདྲ་བོ་ཅིག་ལ་དམིགས་བསལ་གྱི་མཇལ་ཁ་འགྲོ་ནས་ང་ལ་དམིགས་བསལ་ཞེ་པོ་ཅིག་ཡིན་བསམ་བསམ་མ་རེད། ག་ཅི་ལབ་ན་གད་སྙིགས་དེ་ཚོས་སླེབས་འགྲོ་གི་འདུག་བ། འོ་འདི་གི་ར། ད་ག་འདྲ་མ་འདྲ་ལབ་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ང་ཚོས་ཀྱི་གོང་ས་མཆོག་མཇལ་ཁ་ཞུ་གི་ཡིན་ལབ་ནས་ཨ་ནི་འགྲོ་གི་རེད། འདིའི་སྐབས་སུ་ཡག་པོ་བྱས་ནས་control་བྱས་ན་ཡག་པོ་འདུག་ཟེར་ར། དེའི་རྒྱབ་ལ་རྒྱ་མི་སོ་པ་ཡོང་གི་འདུག་པས། རྒྱ་མི་རྒྱུག་ཁྱི་ཡོང་གི་འདུག་པས། བོད་ཀྱི་བསྟན་པ་ཆབ་སྲིད་གནོད་མཁན་དེ་ཚོ་བཏང་གོང་ས་མཆོག་མཇལ་ཁ་བཏང་ཡ་ཡིན་པས། དེ་ཚོ་བསམ་བློ་ཤུགས་ཆེན་པོ་ཅིག་བཏང་དགོས་འདུག་ཞུ་ཡ་ཡིན་ར། ཨ་ནི་ད་དེ་ནས་དྷ་རམ་ས་ལ་དང་ཨ་ནི་སྦིར་གཞིས་ཆགས་ལ་ང་རང་ཚོའི་གི་སྤྱི་འཐུས་རྣམ་པ། མཇལ་དགོས་ཡ་རྣམ་པ་མཇལ། ཨ་ནི་ང་རང་གི་གྲོགས་མོ་ཨིན་ཆུང་དང་ཨ་ནི་ཨིན་ཆུང་གི་ནང་མི་དེ་ཚོ་ཅིག་ཐུག་སྐྱིད་པོ་ཞེ་པོ་བྱུང་སོང་ར། དུས་ཚོད་ཐུང་ཐུང་ཅིག་མ་གཞི་མེད་པ་ཡིན་ནའི་ཧང་སང་གི་སྐྱིད་པོ་བྱུང་སོང་། ཨ་ནི་དེ་ནས་བོད་ཀྱི་ཆབ་སྲིད་ཉམས་ཞིབ་པ་ཡོད་ར། དེ་འདྲས་གཉིས་ཅིག་མཇལ་ཡ་བྱས། ད་འདུག་སེ་བཞིན་དཔེ་དགའ་བོ་བྱུང་ཞུ་ཡ་ཡིན་ར། རྣམ་པ་ཚོ་ཚང་མ་ལོག་གིས་དུས་ཚོད་བཏང་གནང་བ་དེ་ལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ག་ཅི་ལབ་ན་མི་གི་དུས་ཚོད་དེ་གལ་ཆེན་པོ་རེད། Time is money་ལབ་ཡ་ཅིག་ཡོད་འདུག་བ་ལ་ལ་ཚོད་ཅིག་ར། དེ་ཡིན་དུས་ཙམ་པ་ལ་ཅིག་དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་དྷ་རམ་ས་ལ་ལ་ཨ་ལོ་མོག་མོག་ཧང་སང་ཡག་པོ་ཅིག་རག་སོང་ཞུ་ཡ་ཡིན་ར། ངའི་བུ་མོ་གི་ཅིག་སེམས་ལ་འདོད་པ་ཡོད་རྒྱུ་དེ་རག་ཤག་ང་ཚོ་ས་ཆ་རེ་རེར་འགྲོ་དུས་ཙམ་པ་ཨ་ལོ་མོག་མོག་རེ་རེ་ཟ་ཡ་རག་ན་སྐྱིད་པོ་འདུག་འདི་ག་ལ་ཟ་ཁང་གི་ལས་ལྷག་པ་གི་ནང་གི་མོག་མོག་ཁ་ལག་མོག་མོག་དེ་ཚོ་དཔེ་དགའ་བོ་ཡོད་ཨ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་སེམས་པ་གཏིང་ནས་དགའ་བསུ་ཡོད་ཞུ་ཡ་ཡིན་ར། རྣམ་པ་ཚོ་ཚང་མས་ཀྱི་ཕྱག་ལས་གནང་རྒྱུ་དེ་ལ་ཨ་ནི་ང་ཚོའི་གི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན། ད་ངེད་ཀྱི་ལབ་ཡ་དེ་ང་མི་གཅིག་གི་ཁ་ནས་ཐོན་པ་དེ་མི་མང་པོའི་གི་བསམ་པ་དེ་རེད་ཞུ་ཡ་ཡིན་ར། ཁ་ཤས་ཀྱིས་ཐོས་ནས་ལབ་མ་ཐུབ་མཁན་ཡོད་རེད། ཁ་ཤས་ཀྱིས་ལབ་ཡ་ལ་འཚེར་བསྡད་མཁན་ཡོད་རེད་བ། ང་འདྲ་བོ་བྱས་ན་like a mouthpiece་ར། ཨ་ནི་ངེད་ཀྱིས་ད་ལྟ་ཞུ་ཡས་དེ་མང་པོའི་ཅིག་གི་ཨ་ནི་སེམས་ལ་བསམ་རྒྱུ་དེ་ངེད་ཀྱིས་ད་ལྟ་ཞུ་གི་ཡོད་ཞུ་ཡས་ར། འོ་འདི་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ར། ཨ་ནི་དེ་ནས་ང་ཚོ་མར་ལྡི་ལི་ལ་མར་ཅིག་འགྲོ་བ་རེད། ཨ་ནི་ལྡི་ལི་ལ་མ་རེད། ཨ་ནི་དེ་ནས་མར་རྡོ་རྗེ་གདན་ལ་འགྲོ་བ་རེད། ཧོ། རྡོ་རྗེ་གདན་འགྲོ་ནི། རྡོ་རྗེ་གདན་ལ་དངོས་གནས་གནམ་གཤིས་ཧང་སང་ཡས་ཀྱི་ཚ་བོ་གས། ད་རྡོ་རྗེ་གདན་ལ་རོ་བསྟན་སོང་ར། རྡོ་རྗེ་གདན་ལ་ང་ཚོ་མེ་གེ་གནམ་གྲུ་ཐང་ག་ལ་མར་འབྱོར་ནི། ཨ་ནི་གནམ་གྲུ་ཐང་ག་ནས་ཚུར་ཡོང་ཡས་འབྱོར་ར་ད། Hin und Rückflug ལབ་ཀྱི་རེད་བ། ཕར་ཕི་རེ་དང་ཚུར་ཕི་རེ་གི་དུས་ཚོད་བར་དེ་ལ་རྡོ་རྗེ་གདན་ལ་ཆུ་ཚོད་48་ཏག་ཏག་བསྡད་ཤག་ང་ཚོ། ཡིན་ནའི་ཆུ་ཚོད་48་འདི་བེད་སྤྱོད་ཡག་པོ་བཏང་ཡིན། དུས་ཚོད་ཐུང་ཐུང་ཅིག་མ་ཞིག་མིན་པ་ཡིན་ནའི་ཉི་མ་གཉིས་རེད་བ་ད། དུས་ཚོད་དཔེ་ཡག་པོ་བཏང་ཡིན་ར། འདི་ག་ལ་ཡང་ང་རང་ཚོའི་གི་རྒན་རྣམ་པ་བྱེད་ཡ་འདུག་གནམ་གཤིས་དེ་འདྲ་ཚ་བོ་གི་ལ། དགེ་བཤེས་ལགས་དང་མཁན་པོ་དེ་འདྲ་ཁ་ཤས་རྒན་ཁ་ཤས་དངོས་གནས་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་ནང་ལོགས་ལ་ཅིག་སྒོམ་རྒྱབ་ཡ་དང་ཕྱག་འཚལ་ཡ་དང་ཕྱག་འཚལ་མཁན་མཆོད་རྟེན་གྱི་ཕྱི་ལོགས་ལ་མི་10་ཕེབས་ཚར་འདུག་བོད་པ་10། ར། ཡིན་ནའི་མཆོད་རྟེན་ནང་ལོགས་ལ་བཞུགས་མཁན་དང་དེ་ཚོ་ཚང་མ་བྱས་ནས་རྗེས་ནས་ཧང་སང་ཡི་བཀའ་གསུང་ཞུ་ཡ་ཡིན་པ། དེ་ནས་རྣམ་གྲོལ་གླིང་གི་ཨ་ནེ་དགོན་པ་ནས་ཨ་ནེ་ལ་བཙུན་མ་རྣམ་པ་ཁ་ཤས་ཅིག་དབྱར་དགུན་མེད་པ་མི་སྒེར་ལ་བཞུགས་ཀྱི་འདུག་ཞུ་ཡ་ཡིན་ར། ཤེས་རབ་གླིང་གི་མཁན་པོ་གཅིག་མི་སྒེར་ལ་དབྱར་དགུན་མེད་པ་བཞུགས་ཀྱི་འདུག་ཞུ་ཡ་ཡིན་པ། འདི་དེ་བཞིན་གྱི་དགའ་ལྡན་བྱང་རྩེ་གི་རྒན་ལགས་གཅིག་མི་སྒེར་ལ་དབྱར་དགུན་མེད་པ་བཞུགས་འདུག་ཞུ་ཡ་ཡིན། ད་དབྱར་དགུན་མེད་པ་ལབ་དུས་དངོས་གནས་ཚ་བོ་ཡིན་ནའི་རེད། གྲང་མོ་ཡིན་ནའི་རེད། རྡོ་རྗེ་གདན་སྤྱི་ཟླ་12་དང་པོ་དེ་ལ་རུ་ཀོ་ཟུག་རྒྱག་ཡ་གི་གྲང་མོ་དེ་འདྲ་བསྟན་གྱི་ཡོད་བ། འདི་བ་ནང་བཞིན་མི་ནི་མ་ཧི་ཊིང་ནི་བཏང་ཡ་ཡོད་མ་ར། ང་ཚོ་འདི་བ་ཚ་ཞེ་པོ་ཅིག་འཁྱག་ན་ཤར་རྒྱག་ཧི་ཊིང་བཏང་ཆོག་ཆོག་ར། ད་ལྷོད་ལྷོད་བྱས་བསྡད་ར། འདི་ཚོ་ནི་ད་ལྟ་རྡོ་རྗེ་གདན་ལ་ཡོད་མ་རེད་བ། བྱས་ཙང་ཁོང་རྣམ་པ་གི་ཆོས་ཀྱི་བྱིན་རླབས་འདི་གི་གཟུགས་པོ་མཁྲེགས་པོ་ཞེ་པོ་ཅིག་ཆགས་ཡོད་ས་རེད་བསམ་གྱི་འདུག་ར། རྒན་རྣམ་པ་དང་ནི། ངོ་ཤེས་པའི་གི་མི་སྐྱ་ཁ་ཤས་ཅིག་ཐུག་སོང་། སེམས་པ་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན་པ། ཨ་ནི་རྡོ་རྗེ་གདན་ལ་ད་ལྟ་བོད་པའི་གི་མར་ཀེཊ་ཅིག་ཡོད་ས་རེད། ལ་ཡོད་ས་རེད། ཡིན་ན་ཅིག་ཡོད་རེད། ཐེངས་མ་གཅིག་འགྲོ་ཡ་རེད་སྙམ་པ། དེ་ལས་ཨ་ནི་མི་ཁ་ཤས་ཅིག་ཆོས་བརྒྱུད་གནང་ཚར་ཤག་ར། རྡོ་རྗེ་གདན་དཔེ་ཡག་པོ་བྱུང་སོང་། ཨ་ནི་རྡོ་རྗེ་གདན་ལ་ང་རང་གི་ད་དགོན་སྡེ་མཆོད་རྟེན་རིན་པོ་ཆེ་ད་ཡིན་པ་བྱས། དེ་ནས་གཏེར་ཁ་དགོན་པ་རེད་བ། མི་འགྱུར་རིན་པོ་ཆེ་གི་དགོན་པ། རྒྱལ་བ་ཀརྨ་པ་གི་ཨ་ནི་ད་ལྟ་དགོན་པ་ཆེན་པོ་བྱས་འདུག་འདུག་བྱས་ནས། ཨ་ནི་ད་ལ་བོད་མི་མང་གི་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་ཀྱི་ལས་ཁུངས། གཏེར་ཁ་དགོན་པ་གི་ལས་ཁུངས། དེ་ནས་མཁན་རིན་པོ་ཆེ་གཞན་པ་དང་དགེ་འདུན་པ་རྣམ་པ་ངོ་ཤེས་པ་དེ་ཚོ་ཐུག་ནས་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན་པ། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་བ་ལ་འགྲོ་ནས་དངོས་གནས་ཁོ་ར་མེ་མོ་རིས་ལབ་ཀྱི་ར། དྲན་རྟེན་ཡག་པོ་ཏན་ཏན་འཁྱེར་ནས་འགྲོ་ཡ་འདུག་ཚུར་སླེབས་དུས་ཅིག་ཁ་ལག་དང་མ་བཟོས་ནས་ཁ་ལག་བཅུད་ཆེན་པོ་ཅིག་ཟ་བས་ན་གཟུགས་པོ་ལ་ཕན་ཐོགས་པོ་དང་། ད་ནང་བཞིན་ཉམས་མྱོང་ཡག་པོ་ཏན་ཏན་བྱུང་ན་ཨ་ནི་སེམས་ལ་དཔེ་ཡག་པོ་ཕན་གྱི་འདུག་འོ་འདི་གི་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་བྱས་ནས་ཡང་ལྡི་ལི་ལ་ཕར་ལོག་ལྡི་ལི་ལ་ཚེས་2་བསྡད་པ་རེད། དེ་ང་རང་ཚོའི་གི་སེ་ར་བྱེས་ཀྱི་མགྲོན་ཁང་གསར་པ་ང་རང་རྟག་ཏུ་བསྡད་ས་གི་ཨ་ནི་མགྲོན་ཁང་དེ་བྱས། འདི་ནང་ལོགས་ལ་ང་ཚོའི་གི་སེ་ར་བྱེས་ཀྱི་དགེ་བཤེས་ལགས་རྣམ་པ་གཉིས་བྱས། ཁོང་རྣམ་པ་བྱས་ནས་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན་པ། ཨ་ནི་དེ་ནས་ཡང་ང་ཚོའི་གི་དབང་ལྡན་སྐྱབས་ཡོད་པ། ཆབ་སྲིད་ཉམས་ཞིབ་པ་དབང་ལྡན་སྐྱབས་བྱས། དེ་ནས་རྒན་རྣམ་པ་མང་པོ་ཅིག་མཇལ་སོང་། ཅིག་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན་པ། ད་གཅིག་ཐུག་ཡ་རག་མ་སོང་། རྡོ་རྗེ་བཀྲ་ཤིས་རང་བཙན་ཡ་ཁོ་ཐུག་ཡ་རག་མ་སོང་། མེ་སེ་ཇི་བཞག་ཡིན། ཨ་ནི་མེ་སེ་ཇི་ཀློག་མི་འདུག་བྱས་ཙང་ཁ་པར་འདི་ག་རེ་བྱས་ཡིན་ན་ག་རེ་ཡིན་ན་དེ་ཐུག་ཡ་རག་མ་སོང་ར། གཞན་པ་ཧང་སང་གི་ཡག་པོ་བྱུང་སོང་ཞུ་ཡ་ཡིན་པ། བྱས་ཙང་མཐའ་མ་དེ་ལ་ནི་རྒྱ་གར་ལ་ཡོང་ཡ་དེ་གི་ང་ཚོ་དཔེ་དགའ་བོ་བྱུང་ཞུ་ཡ་ཡིན་པ། ཨ་ནི་མགྱོགས་པོ་སྒོ་ནས་སླེབས་ཐུབ་ཡས་ཀྱི་ད་ང་རང་སྨོན་ལམ་འདྲ་བོ་ཅིག་རྒྱག་གི་ཡོད་ཞུ་ཡ་ཡིན་པ། ལགས་སོ། ཨ་ནི་ད་མཐའ་མ་དེ་ལ་བ་ལ་ཅིག་ཁོ་མེན་ཅིག་རང་ཅིག་མཐོང་སོང་ར། བྱས་འདི་རྡ་རམ་ས་ལ་ལ་དགའ་གི་འདུག་ཡིན་ན་ཡང་ཕ་གིའི་གི་དཔོན་པོ་དེ་ཚོ་ལ་དགའ་གི་མི་འདུག་ཟེར་ར། འགོ་ཁྲིད་དེ་ཚོ་ལ་དགའ་གི་མི་འདུག་ཟེར་རེད། རྡ་རམ་ས་ལ། ཨོ་ད་ཡང་འགོ་ཁྲིད་ནག་པོ་དེ་འདྲ་ཡིན་ན་ཡང་ཆོ་ཡོད་མ་རེད། ཡིན་ན་ཡང་བདེན་པ་རྒྱ་ལོ་གི་སྤྱི་འཐུས་མང་པོ་ཅིག་ཕ་གི་ལ་ཡོད་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ནང་ནས་བཞུགས་བསྡད་ཡོད་རེད། ཨ་ནི་སྤྱི་འཐུས་ཁ་ཤས་ནི་མཇལ་རག་མ་སོང་། ག་ཅི་ལབ་ན་སྤྱི་འཐུས་གྲོས་ཚོགས་དེ་འདུག་ཚར་བ་དང་། ཨ་ནི་སྤྱི་འཐུས་ཁ་ཤས་ཅིག་ས་གནས་གཞན་པ་ལ་ཆིབས་བསྒྱུར་གནང་ཚར་ཤག་ར། དེ་གི་མཇལ་རག་མ་སོང་། དེ་མ་གཏོགས་གཞན་པ་དངོས་གནས་ཧང་སང་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ད་རེས་དེ་ཙམ་ཡིན། ཨ་ནི་ཨོ་ལྡི་ལི་ལ་རིན་པོ་ཆེ་ཅིག་མཇལ་རག་སོང་ར། རིན་པོ་ཆེ་མཉམ་དུ་ཟ་ཁང་ཅིག་ལ་མཉམ་དུ་ཕྱིན་ནས་དོན་ར་ཨིན་ཝའིཊ་གནང་སོང་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ད་འདི་མཉམ་དུ་ད་ལྟ་མཐའ་མ་དེ་ལ་མཚམས་མ་བཞག་གོང་ནས། ཨ་ནི་མཚན་མཐའ་མ་དེ་ལ་ཨ་ནི་ང་ཚོ་མ་ཇུ་ནུ་ཀ་ཊི་ལ་ལ་ཁ་ལག་ཟ་ག་འགྲོ། ཁ་ལག་ཟ་ག་འགྲོ་ས་དེ་ད་ལྟ་ ནིའུ་ས་སྐྱ་ཧའུ་སི་ཡོད་ཨ། འདི་གི་སྒང་ལ་རུཕ་ཊོབ་རེ་སི་ཊོ་རན་ཅིག་འདུག་ཨ། འོ་འདི་ལ་འགྲོ་བ་རེད་ང་དང་ངའི་བུ་མོ། ཨ་ནི། ང་ཚོ་འགྲོ་དགོས་ཡ་དེ་ང་ཚོ་དུས་ཚོད་མ་འཁྱོལ་ནས་འགྲོ་མེད་རེད་བ། ང་ཚོ་དཀོན་མཆོག་དུས་ཚོད་དེ་འདྲའི་དཀོན་པོ་ཡོད་རེད། ཟ་ཁང་ཅིག་ནང་འཛུལ་བ་ཡིན་ན་ཁ་ལག་མགྱོགས་པོ་མགྱོགས་པོ་ཟ་ནས་ཤར་ཤར་མར་ཐོན་འགྲོ་ཡ་རེད། མ་གཞི་ང་ཚོ་ཡང་ཡིན་ཡ་སླེབས་ནས་སྒང་ལ་ཆང་རག་བཏུང་ནས་ཧ་ཧུ་བྱས་ནས་རྒྱུན་རིང་པོ་དེ་འདྲའི་བསྡད་ཀྱི་དུས་ཚོད་ཡོད་མ་རེད། ད་དུས་ཚོད་དཀོན་དྲགས་ཡོད་རེད། བྱས་ཙང་ནིའུ་ས་སྐྱ་ཧའུ་སི་གི་གང་ལྟར་སྒང་དེ་ལ་ང་ཚོ་འགྲོ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན། ཨ་ནི་སྒང་ནས་མར་ལྟ་བ་ཡིན་ན་འོག་ལ་ཕུཊ་བོལ་རྩེ་གི་འདུག་ཨ། ཕུཊ་བོལ་རྩེ་མཁན་ལ་ལྟད་མོ་ལྟ་ཡ་དེ་དགའ་པོ་ཡོད་རེད། ངའི་བུ་མོ་འདྲ་བོ་བྱས་ན་སྔོན་མ་ལོ་7་རིང་ལ་ཕརསྟ་ཝི་ཡ་ན་ཕུཊ་བོལ་ཀ་ལབ་ནང་ལོགས་ལ་ཕུཊ་བོ་ལར་རེད་མོ་ར། བྱས་ཙང་ཕུཊ་བོལ་ལ་དཔེ་དགའ་པོ་ཡོད་རེད། བྱས་ཙང་ཕུཊ་བོལ་རྩེ་གི་འདུག་ཨ། འདུག་ཕྱིན་ལྟ་ཡ་ཆེད་དུ། ཁ་ལག་མངགས་ཡ་དེ་ཏག་ཏག་མངགས་པ་རེད། ད་འདི་མངགས་ཡ་ད་རེས་གསལ་བཤད་ཅིག་མ་བྱས་ན་ཟུར་དེ་བ་ལ་ནི་ཅིག་དྲི་བ་མང་པོ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ཨ་ནི་འོན་ཏེ་གསལ་བཤད་ཅིག་བྱེད་བཞག་ཡིན་ར། ཁ་ལག་མངགས་དུས་ཙམ་པ་ལ་ང་འདྲ་བོ་བྱས་ན་ཚེ་བརྟན་ཆོས་སྒྲོན་ལ་ཐེན་ཐུག་དཔེ་དགའ་བོ་ཡོད་རེད། ཨ་ནི་དེ་ལ་སྔོན་མ་སྔོན་མ་ཐེངས་མ་གཅིག་འགྲོ་དུས་ཙམ་པ་ལ་སྒང་དང་འོག་དེ་ལ་འགྲོ་དུས་ཁ་ལག་ཡག་ཡག་པོ་ཐེན་ཐུག་ཡག་ཡག་པོ་ཞིག་སྤྲད་སོང་ར། ད་སྒང་དེ་ལ་ཐེན་ཐུག་ད་ག་རང་སྤྲད་ཀྱི་རེད་བསམ་ནས་ཐེན་ཐུག་ཅིག་མངགས་པ་རེད། ངའི་བུ་མོས་ཀྱི་ཀོ་རི་ཡན་གྱི་ཁ་ལག་དེ་ཕ་གི་ལ་དེ་འདུག་བ། མེ་ནུ་སྤྲད། མེ་ནུ་བཞག་འདུག་བ། ཀོ་རི་ཡན་གྱི་ཁ་ལག་ག་རེ་གཅིག་ལ། ད་ན་ནི་མག་ཁི་འདྲ་བོ་ཅིག་འདུག་ར། འོ་འདི་མངགས། འོ་འདི་ཟ་གི་ལ་འདི་མངགས་པ་རེད་ད། འདི་མངགས་ནས་ཕར་འགྲོ་ཚར་བ་རེད་ད། ད་ག་ལེ་ག་ལེ་བྱས་ནས་ངའི་ཁ་ལག་དེ་སླེབས་པ་རེད། ང་ཐེན་ཐུག་ཟ་ཡ་འགོ་བཙུགས་ཡིན་ནའི་ཏིས་ཅིག་ཉོབ་སོང་ར། སླེབས་ད་སྒུག་དགོས་ཐུག་ཡོད་ར། འདི་རྗེས་ལ་ཆུ་ཚོད་1་རྗེས་ལ་བུ་མོ་གི་ཁ་ལག་དེ་སླེབས་ཡ་མི་འདུག་ཨ་ནི་ངེད་ཀྱི་ཝེ་ཊྲེས་དེ་ལ་སྐད་ཆ་དྲིས་ཙང་མོ་ཡར་འགྲོ་མར་འགྲོ་བྱས་ནས་མཐའ་མ་དེ་ལ་ག་རེ་ལབ་དགོས་རེད། མ་བྱན་དེ་ནད་པ་ཆགས་ཤག་ལབ་རེད་ད། ད་ང་རང་ཐེན་ཐུག་ཟ་ནས་བསྡད་ཡོད་རེད། བུ་མོ་སྟོང་པ་བཞག་ནས་འགྲིག་མ་རེད་བ། མ་བྱན་དེ་ནད་པ་ཆགས་ཤག་ལབ་རེད། ད་ངེད་ཀྱིས་ག་རེ་ལབ་དགོས་རེད། ནད་པ་ཆགས་ཡིན་ན་སྔ་ས་ས་ནས་ལབ་དགོས་རེད་བ་ལབ་རེད། ར། སྔ་ས་ས་ནས་མ་ལབ་ནི། ད་བ་ལ་གཞན་པ་ཅིག་འདུག་འདི་གིས་བཟོ་གི་རེད་ལབ། བཟོ་ཐུབ་ས་མ་རེད་ལབ་ན་ཅིག་བྱས་ཡོད་ར། ད་འདི་ལ་ནི་ད་དུང་སླེབས་ཚར་ཡོད་མ་རེད། ད་འདི་རྗེས་ལ་ངེད་ཀྱིས་ཕ་གི་ལ་སྐྱེ་དམན་ཅིག་ལངས་བསྡད་ཤག་རྗེས་ལ་ལབ་དུས་མོ་འདི་རེད་ལབ། ཟ་ཁང་འདི་གི་བདག་པོ་ཡིན་ན་ཅིག་རེད་ལབ། སྐྱེ་དམན་ཅིག་ལངས་བསྡད་འདུག་ར། ཨ་ནི་དེ་ལ་ངེད་ཀྱིས་ཚུར་འདི་བྱས་ནས་སྐད་ཆ་དྲིས་དུས་ད་རྣམ་པ་ཚོས་ཀྱིས་ངས་དེ་དུས་ཐད་གཏོང་བཟོས་ཡོད་རེད། མོས་ཀྱིས་སྐད་ཆ་བཤད་རྒྱུ་དེ་ཚོ་གོ་ཡོད་རེད་ར། ཐད་གཏོང་ནང་ལོགས་ལ། ངེད་ཀྱིས་དེ་སྐད་ཆ་དྲིས་དུས་མོས་ཀྱིས་སྐད་ཆ་བར་ལ་ག་རེ་སླེབས་པ་རེད། ཨ་ནི་ཀེན་སལ་བཏང་ན་འགྲིག་གི་རེད་ལབ་དགོས། ད་ལྟ་དེ་ཟ་སྙིང་མ་བྲོ་ན་མ་རེད། ད་ལྟ་གོ་ལབ་ཡ་དེ་ཀེན་སལ་བཏང་ན་འགྲིག་གི་རེད། ག་ཅི་ལབ་ན་ཕར་ཕྱོགས་ཀྱི་དེ་ནད་པ་རེད་འདུག་ལབ། ད་ག་རེ་ཟ། མ་བྱན་ནད་པ་རེད་འདུག་ལབ། ད་ཀེན་སལ་བཏང་ཡ་ལབ་ཡ་དེ་ངས་འགྲེལ་བཤད་རྒྱག་དགོས། ང་ཟ་ཁང་ནང་སླེབས་པ་རེད། ང་ཁ་ལག་ཅིག་ཟ་སྙིང་བྲོ་གི་ཡོད་རེད། ཕ་གི་ལ་བཟོ་མཁན་ཡོད་རེད། བཟོ་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཡིས་དེ་མི་དགོས་ལབ་དགོས། ད་ཕ་གི་ལ་མ་བྱན་མེད་པ་བཟོ་མཁན་མེད་པ་ལ་ཀེན་སལ་བཏང་བ་ལབ་ན་ག་རེ་ལབ་དགོས་རེད། ཀེན་སལ་བཏང་གི་ལབ་ན་ང་རང་གི་རང་དབང་ཐོག་ནས་མི་དགོས་ལབ་ཡ་དེ་རེད་བ། ད་ཕ་གི་མ་བྱན་བཟོ་མཁན་མེད་པ་ཆུ་ཚོད་1་རྗེས་ལ་ཁ་ལག་འཁྱེར་མ་ལབ་ན་འདི་ངེད་ཀྱི་ཀེན་སལ་སྐད་ཆ་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ངེད་ཀྱིས་ད་ལྟ་ཝེ་ཊྲེས་བྱོས་རེད་བ། འོ་འདི་ལ་ཁྱེད་རང་གི་ནོར་འཁྲུལ་མ་རེད་ལབ་ཡིན། ནོར་འཁྲུལ་དེ་སུ་རེད། སྒང་ནས་ཀོ་མུ་ནི་ཀེ་ཤན། བོ་སི་དེ་གིས་བ་ལ་ཏག་ཏག་ལབ་དགོས་ཀྱི་རེད་བ། ཟ་ཁང་ལ་ཁ་ལག་སླེབས་དེ་ཁ་ལག་ཟ་མཁན་སླེབས་ན་ཀོ་རི་ཡན་གྱི་མེ་ནུ་དེ་མ་སྤྲད་རེད་བ། ག་ཅི་ལབ་ན་ཀོ་རི་ཡན་ཁ་ལག་བཟོ་མཁན་གྱི་མ་བྱན་དེ་ནད་པ་ཆགས་སོང་ལབ་ནས་ཀོ་མུ་ནི་ཀེ་ཤན་བྱེད་དགོས་ཀྱི་རེད་བ། རེད་བ། ཨ་ནི་དེ་གཅིག་བྱས་རེད་བ། ད་དེ་ཟ་ཁང་བདག་པོ་དེ་གིས་ཏིས་ཅིག་སློབ་སྦྱོང་རག་ཡ་ཆེད་དུ་ངས་མཉམ་དུ་བཤད་བཞག་གི་ཡོད་བ། གཉིས་པ་དེ་ལ་རྗེས་མ་པོ་རོབ་ལེམ་མ་ཡོང་ཡ་ཆེད་དུ། གཉིས་པ་དེ་ལ་རེད་དེ་ཡོད་པ་ཡིན་ན་ག་རེ་ཟ། མེ་ནུ་བརྗོད་རེད་བ། ཀོ་རི་ཡན་གྱི་མེ་ནུ་དེ་བསྡུ་དགོས་ཀྱི་རེད། བཟོ་མཁན་མེད་ན་བསྡུ་དགོས་ཀྱི་རེད། ཊེ་བལ་ཚང་མའི་སྒང་ལ་བཞག་བཞག་བཞག་ར། འོ་འདི་གིས་ད་ལྟ་ཐད་གཏོང་འགྲོ་གི་འགྲོ་གི་ལ་མོས་ཀྱིས་ཨ་ནི་དེ་ལ་ག་རེ་ཟ། སྐྱེ་དམན་དེ་ལ་ག་རེ་ཟ་ཝེ་ཊྲེས་དེ་ལ་ལབ་ཡོད་རེད་ད། ལས་ཀ་བྱེད་མཁན་དེ་ལ་ལབ་ཡོད་རེད་ད། ཀོ་རི་ཡན་མེ་ནུ་མ་སྤྲད་ལབ་ཡ་འོ་འདི་རྒྱུ་མཚན་འོ་འདི་རེད། སྔོན་ལ་ཡོད་རེད་ཚང་མ། ཨོ་ཌར་ཡང་བཏང་ཡོད་རེད། རྗེས་ལ་མི་ཡིས་མ་བྱན་ནད་པ་ཆགས་སོང་ལབ་ནས་འདི་རག་གི་མ་རེད། ད་མཐའ་མ་དེ་ལ་བཟོ་གི་ཡིན་ད། ཀེན་སལ་བཏང་ཡས་ཀྱི་སྐད་ཆ་ཡོད་མ་རེད་ལབ་ཡིན་པ། ཨ་ནི། ག་རེ་ཟ་ཧོ། ངེད་ཀྱི་དུས་ཚོད་ལ་དེ་ཀེན་སལ་བཏང་པ་ཡིན་ན་ངེད་ཀྱི་དུས་ཚོད་ཆུ་ཚོད་1་དེ་སྒུག་རྒྱུ་དེ་ལ་པེ་ཤ་སྤྲད་ཐུབ་ས་རེད་ལབ། བསམ་བློ་བཏང་ཡ་ར་ཡ། Time is money ར། ང་ཚོ་དུས་ཚོད་མ་འཁྱོལ་འགྲོ་གི་མ་རེད། ཁ་ལག་ཟ་ག་འགྲོ་གི་རེད། སྤྱིར་བཏང་ནས་ཟ་ཁང་ནང་ལོགས་ལ་འགྲོ་ད་ད་ད་ཟ་ཁང་ཡག་པོ། ཟ་ཁང་མི་ལ་གུས་ཞབས་བྱེད་ཐུབ་མཁན་གྱི་ཟ་ཁང་དེ་ཚོ་དོ་སྣང་བྱུང་སོང་ཨ་རྣམ་པ་ཚོས་ཀྱི། ཟ་ཁང་འགྲོ་ན་དཔེར་ན་ཆ་བཞག་ན་མོག་མོག་ལབ་ཆ་བཞག་མོག་མོག་དགོས་ལབ་ན། ཕར་ཕྱོགས་དེ་ག་རེ་ལབ་ཀྱི་རེད། དེ་ལ་སྐར་མ་20་ནས་25་བར་དུ་འགོར་གྱི་རེད་ལབ་ནས་དུས་ཚོད་ནས་ཕྱིན་ཚུར་སྤྲད་ཀྱི་རེད། ད་དེ་འདྲ་དུས་ཚོད་མ་སྤྲད་ནས་ཅིག་ཏིས་ཅིག་སེམས་ན་གུས་ཞབས་ལབ་ཡ་དེ་དགོས་ར། གུས་ཞབས་དེ་ང་ཚོ་མི་རྐང་རྗེས་ལ་གུས་ཞབས་ལབ་དགོས་མ་རེད་ད། གུས་ཞབས་ལབ་ཡ་དེ་སོ་སོའི་ཚོང་ལ་ཡག་པོ་ཡོད་རེད། མིས་གུས་ཞབས་བྱེད་ཤེས་མཁན་བྱས་ན་དེ་ལ་ཕ་ཡི་གུས་ཞབས་རག་འགྲོ་གི་རེད་ར། དེ་ཚོང་ལ་གལ་ཆེན་པོ་རེད། གཉིས་པ་དེ་ལ་དེ་འདྲས་ཀྱི་རྙོག་དྲ་ཅིག་ཆགས་དུས། དགོངས་དག་ལབ་དགོས་རེད་བ། དགོངས་དག་ལབ་ཡ་དེ་གི་ཕར་ཕྱོགས་ནས་ཁྱེད་ཤོར་དགོས་ཡ་དེ་འདྲས་ཁྱེད་དགོས་ཀྱི་ཡོད་མ་རེད་ར། ད་དུང་ཟ་ཁང་དེ་གི་ལས་ཀ་བྱེད་མཁན་གྱི་སྐད་ཆ་བཤད་སྟངས་དེ་ལ་བསམ་བློ་འཁོར་ཤག་ནོར་འཁྲུལ་ཁས་ལེན་བྱེད་འདུག་བསམ་ནས་ཨ་ནི་སེམས་ལ་ནི་མ་གནོད་ནི་རྗེས་མ་ཡོང་མགོ་ནས་ཡོང་ཡ་གི་གོ་སྐབས་ཅིག་ཡོད་རེད། དགོངས་དག་བྱས་མ་ལབ་བྱས་ཅིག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 ་སྤོབས་པ་ལབ་ཞིག་འདུག་བ། ཟ་ཁང་བདག་པོ་བྱེད་ཡ་ལ་ཁྱེད་ཧ་ལས་ཡོད་མ་རེད་ད་ཇོ་རུ་པོ། བཙུགས་མཁན་གྲོན་མཁན་བྱས་ན་བཙུགས་ཡ་ཡོད་རེད། མང་པོ་ཅིག་གིས་ཟ་ཁང་སྒོ་ཕྱེ་གི་ཡོད་མ་རེད། ལས་ཀ་དེ་ལ་ཉོབ་ནས་ར། མི་ཚང་མ་ལ་ཁ་ལག་བཟོས་བསྡད་ཡ་དང་། ཁང་པ་གྲུ་བཞི་ཞིག་ནང་ལ་ཉི་མ་ཉིན་གང་བསྡད་ཡ་གི་འདོད་པ་ཡོད་མ་རེད་བ། མང་པོ་ཅིག་ཕྱི་ལོགས་ལ་འགྲོ་ཡ་གི་འདོད་པ་ཡོད་ར། བྱས་ཙང་ཟ་ཁང་བདག་པོ་ཡིན་ན་ཞེ་པོ་ཅིག་སྤོབས་པ་མཐོ་མདོག་ཁ་པོ་འདི་བྱས་ཡོད་མ་རེད། ད་ཟ་ཁང་བདག་པོ་མང་པོ་ཅིག་ཡོད་རེད། ད་ཡང་ཟ་ཁང་གཞན་པ་གི་བོད་པ་ཟ་ཁང་བདག་པོ་མང་པོ་ཅིག་སྐད་ཆ་བཤད་སྟངས་ག་འདྲས་རྣ་བ་འགྲོ་གི་འདུག་ཨ། མི་ལ་གུས་ཞབས་ཡོད་པ། ཁ་སང་པོ། ཟུར་ལ་བཙོང་འདྲ་བོ་བསྡད་བསྡད་ཀྱི་མ་རེད་བ། འོ་འདི་གི་སྐད་ཆ་གཅིག་ཆགས་ཀྱི་འདུག་ར། བྱས་ཙང་། ཨ་ནི་དེའི་སྒང་ལ་ང་རང་གི་ངོ་ཤེས་པ་གཅིག་དང་ཨ་ནི་དེ་གི་ནང་མི་གང་ཚང་སླེབས་བསྡད་ཡོད་རེད་ད་དེ་ལ། ཁོང་ཚོས་ཀྱི་ང་ཚོ་ང་དང་ངའི་བུ་མོ་ཁོང་ཚོས་ཀྱི་ཕ་གི་ལ་ཁ་ལག་ཟ་ས་ལ་ཕར་ཇོ་ཡིན་བྱེད་ཡིན་ལ་ཁོང་ཚོ་རྗེས་ལ་སླེབས་ཀྱི་ཡོད་རེད་བ། ཕར་ཇོ་ཡིན་བྱེད་ལ་རེད། ངས་ཀྱི་ཇོ་ཡིན་བྱེད་ཀྱི་མེད། ང་ཚོ་ད་ནི་དེ་ཁ་ལག་ང་ཚར་ཡིན། ང་ཚོ་ཚར་ན་ངས་ཕར་ཡོང་བྱེད་དགོས་ལ་རེད། ད་ང་ཚོས་ཀྱི་ད་སང་སེང་ཚང་མ་ཚར་ནི་ད་ཁ་ལག་བུ་མོ་ལ་ཁ་ལག་རག་རྒྱུ་དེ་ཨ་ནི་མ་བྱེད་ནེ་བ་ཡིན་ཡ་ད་ཡིན་ས་རེད། ད་ཁ་ལག་དེ་ཀོ་རེན་ཁ་ལག་དེ་བེད་ཁོ་ར་ཞིམ་པོ་ཅེ་མ་རྒྱུ་ཅིག་བཟོས་ཤག་ཤག་ར། དེ་མ་བྱེད་ནེ་བ་ད་ཡིན་ས་རེད། ཡིན་ནའི་སྐད་ཆ་བཤད་དགོས་ར། དང་པོ་ནས་ལབ་དགོས་ར། ནད་པ་ཡིན་ན། ཨ་ནི་ཝེ་ཊེ་རེས་དེ་ཚོ་ལ་ཀོ་རེན་གྱི་མེ་ནུ་དེ་མ་སྤྲད་ལབ་ཡ་དེ་སྔ་ས་ས་ལབ་པར་མ་ཤེས། མི་གི་ཨོ་ཌར་སྤྲད་ཚར་ཆུ་ཚོད་1་སྒུག་བསྡད་ཚར་ནས་ཨ་ནི་ཀོ་རེན་གྱི་མེ་ནུ་དེ་མ་སྤྲད་ལབ་ན་ག་རེ་ལབ་དགོས་ར་ཡ། བྱས་ཙང་ང་ཚོ་དེ་ང་རང་ཚོ་ཟ་ཚར་ནས་ང་ཐེན་ཐུག་ཆག་མ་ཤེས་ས་མེད། ནམ་རྒྱུན་ཏག་ཏག་ཟ་མཁན་དེ་འབའ། ཨ་ནི་ཕར་ཕྱོགས་ངོ་ཤེས་པ་གྲོགས་པོ་དེ་དང་ཨ་ནི་དེ་གི་ནང་མི་གང་ཚང་ལ་ཕར་ཅིག་འགྲོ་དུས་ཁོང་ཚོ་ཁ་ལག་ཨོ་ཌར་བཏང་མེད་ལབ། ང་གཉིས་གཉིས་ལ་སྒུག་བསྡད་ཡིན་ལབ་དགོས། ད་ཕར་ཕྱོགས་ཀྱིས་དེ་འདྲའི་བསམ་བློ་བཏང་། ད་ངེད་ཀྱི་ལབ་ན་འགྲིག་འདུག་ཨ། ད་ཡར་ལངས་ནས་གཞན་པ་ཅིག་འགྲོ་ལབ་ན། ཡིན་ནའི་འདི་ལབ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་བོད་པ་གཅིག་པ་རེད་བ། ཚོང་ལ་གྱོང་བཏང་མ་རེད་ད། དཀོན་མཆོག་ལ་ཡི། དེ་འདྲ་ད་ང་ཚོ་སྡུག་ཅག་ཡོད་མ་རེད། ཁ་ཅིག་ཕར་ཕྱོགས་ཀྱི་ཚོང་གི་ཐོག་ནས་སྤྱོད་པ་དེ་ཚོ་ཡག་པོ་མེད་པ་ཡིན་ན་ཡང་ད་ན་རེད་མི་འདུག་བ། བསམ་བློ་བཏང་སྟངས་གདོན་འདྲེ་དེ་འདྲ་རེད་མི་འདུག་ཨ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་རེད་མི་འདུག་རང་བཙན་རྩོད་ལེན་མ་བྱེད་ལབ་མཁན་རེད་མི་འདུག་ཚོང་རང་གི་ཐོག་ནས་སོ་སོ་འགྲོ་བསྡད་འདུག་ཨ། ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཡ་དེ་བྱེད། ལམ་ཁ་ད་ག་རང་འགྲོ་བསྡད་ཀྱི་འདུག་ཨ། བྱས་ཙང་ངེད་ཀྱི་ཚོང་ལ་གྱོང་སྤྲད་ཀྱི་དེ་བྱེད་ཀྱི་མ་རེད། བྱས་ཙང་ངེད་ཀྱི་སྡུག་ཅག་ཞེ་པོ་དེ་འདྲ་ལབ་མ་སོང་ཨ། ཐད་གཏོང་སྐབས་སུ་དེ་དུས། བྱས་ཙང་། ངེད་ཀྱི་ད་ལྟ་ངོ་ཤེས་པ་གུ་རུབ་དེ་གང་ཚང་ལས་ངེད་ཀྱི་ལབ་ཡོད་མ་རེད། ད་འགྲོ་དེ་ལ་ཅི་མ་བྱེད་ལ། ཡིན་ནའི་ངས་ག་རེ་ལབ་ཡོད་རེད། ཀོ་རེན་གྱི་ཁ་ལག་དེ་ཨོ་ཌར་མ་བྱེད་ལབ། ག་ཅི་ལབ་ན། མ་བྱེད་ནེ་བ་རེད་ཤག་ལབ། གཞན་པ་ངེད་ཀྱི་ཅིག་འགྲེལ་བཤད་ཁོ་ར་རྒྱབ་མེད་ཁོང་ཚོ་ར་ཡ། ད་ག་ལེ་ག་ལེ་བྱས་ནས་ཐད་གཏོང་འདི་འགྲོ་ནས་མི་གི་མགོ་ཚོས་ཡོད་ཀྱི་རེད། ཨ་ནི་འདི་རེད། ད་འདི་ཡི་ཉག་ཉོག་ག་ཅིག་ཆགས་ནས་ཨ་ནི་ད་ཟུར་ལ་ལན་སླེབས་ཀྱི་འདུག་ཨ། ཁ་ལག་རག་ཡིན་ས་མ་རེད་ད། ད་ནི་ག་རེ་བྱས་སོང་། ཕ་གི་ག་འདྲས་འདུག་གཅིག་རེད་གཉིས་རེད་ལབ་ནས་དེ་འདྲའི་དྲི་བ་སླེབས་ཀྱི་ཡོད་ར། བྱས་ཙང་ཚང་མ་ལ་ལན་མཉམ་དུ་བྱས་ནས་ཅིག་ཞུས་ཡོད་ཞུ་ཡ་ཡིན་པ། རྨི་ལམ་མཚོ་མོ་ལབ་མཁན་དེ་གི་མཐའ་མ་དེ་ལ་གཅིག་འདུག་ཨ། འོན་ཏེ་དྲི་བ། Oh my God, why are you bringing politics in this now ལབ་ས་རེད། ག་རེ་བྱས་ནས་ངས་ཆབ་སྲིད་དེ་ག་རེ་བྱས་ནས་འཁྱེར་ཡོང་གི་ཡོད་ལབ་ན་ར། འདི་ཚེ་བརྟན་ཆོས་སྒྲོན་གྱི་ཐད་གཏོང་རེད་ར། འདིའི་ནང་ལོགས་ག་རེ་བཤད་དང་མ་བཤད་ཚང་མ་ལོ་ཚེ་བརྟན་ཆོས་སྒྲོན་གྱི་ཁ་ལ་རང་དབང་100%་ནས་100%་ཡོད་རེད། ཐོབ་ཐང་ཡོད་རེད། ཐོབ་ཐང་བེད་སྤྱོད་བཏང་དགོས་རེད། ཐོབ་ཐང་དེ་གཤག་བཅོས་བྱེད་དགོས་རེད་ར། དེ་ལ་ཁྱེད་རང་གིས་སྣང་མ་སྤྲོ་ན་ངེད་ཀྱི་ཐད་གཏོང་ནས་མར་ཐོན་རྒྱུ་ལབ་ཡ་རེད། ད་འདོད་མགོ་ནས་གཅིག་བྲིས་ཡ་ང་བི་ལོག་བཏང་གི་ཡིན་ད། ཨོ་ཁེ། ལགས་སོ་རྣམ་པ་ཚོ། ཨ་ནི་རྒྱ་གར་གྱི་ད་ལྟ་ད་ངེད་ཀྱིས་གལ་སྲིད་གཅིག་བཤད་དེ་ནས་དྲན་པ་བརྗེད་པ་ཡོད་པ་ཡིན་ན་ཨ་ནི་ནེག་སི་ཊའིམ་ཐད་གཏོང་འགྲོ་དུས་ངེད་ཀྱིས་ཞུ་གི་ཡིན་ར། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། སེམས་པ་དཔེ་དགའ་སོང་ཞུ་ཡ་ཡིན་ར། ཨ་ནི། ཇོ་ལང་རྒྱ་ར་བོད་ལ་ག་བ་བྲལ། ཚེ་བརྟན་ཆོས་སྒྲོན་བོད་རང་བཙན་ཐོབ་ཐོབ་བར་དུ་བོད་ལ་གོམ་པ་རྒྱག་ཡ་མ་རེད། སྔོན་མ་ནས་དམ་བཅའ་བཞག་ཚར་སྐྱོ་ཅིག་རེད། ད་གལ་སྲིད་ཡང་དབུ་མའི་ལམ་ཐོག་ནས་རྒྱ་མི་གིས་བོད་པ་ཚང་མ་བོད་ལ་བཏང་གི་ཡིན་ལབ་ནས་དེ་དུས་ངེད་ཀྱིས་སྒྲུག་མ་རེད། དམ་བཅའ་བཞག་ཚར་སྐྱོ་ར། འགྲོ་གི་ཁོ་ར་མ་རེད། བོད་ནང་ལོགས་ལ། རྒྱ་མི་མི་སེར་བྱས་ནས་བོད་ནང་ལོགས་ལ་རྩ་བ་ཉིད་འགྲོ་གི་མ་རེད་ལབ་ཡ་བདེན་པ། རྒྱ་མི་པཱ་སི་པོར་ཊི་འཁྱེར་ནས་འགྲོ་གི་མ་རེད། འགྲོ་སྙིང་བྲོ་སྙིང་ཡོད་ན་ཁ་བཙུམ་བཙུམ་ལ་འགྲོ་རོགས་བྱེད། བོད་ལ་སྐྱིད་པོ་འདུག་ལབ་ནས་ཁྱབ་བསྒྲགས་རྫུན་མ་དེ་ལས་མ་བཏང་རོགས་བྱེད། ཁྱེད་ཚོ་རྐང་ཁ་ཤས་ཅིག་ལ་ཆང་རག་ཏོག་ཙམ་སྤྲད་ནས་ཨ་ནི་བི་ཌི་ཡོ་ཏོག་ཙམ་བརྒྱབ་ནས་ཁྱབ་བསྒྲགས་བཏང་ག་བྱེད་ཀྱི་འདུག་འཛམ་བུ་གླིང་ནང་ལོགས་ལ། འདི་གི་ཡོང་ཡ་ཁོ་ར་ཡོད་མ་རེད། ཁྱེད་ཚོ་བོད་ལ་འགྲོ་སྙིང་བྲོ་སྙིང་དེ་འདྲ་ཡོད་ན་རྒྱུགས། སུ་ཐུག་དགོས་ཡོད་ན་ཐུག་ཡིན་ནའི་ཁར་གོ་དེ་བཙུམ་ནས་ནང་ལོགས་འཛུལ། ཨ་ནི་བྱུང་ན་ཕ་ནས་ཕར་བསྡད་ཤག་ཤག་ད་རྒྱ་རྐུབ་བཏང་ནས། དེ་མ་ཡིན་པའི་གི་ཐོག་ནས་འུ་ཐུག་ནས་ཡིན་གཅིག་མིན་གཅིག་འགྲོ་དགོས་ངེས་ན་མ་ཕྱི་ལོགས་སླེབས་དུས་ཅིག་ད་རྒྱུ་དེ་འདྲ་བཤད་དགོས་ཡོད་མ་རེད། ག་ཅི་ལབ་ན་ད་ལྟ་བོད་ནང་ལོགས་ལ་འགྲོ་མཁན་གྱི་མི་ཊུ་རི་སི་རྐང་ཁ་ཤས་ཅིག་ཁྱེད་རང་ཚོ་གཅིག་པོའི་གི་མཐོང་རྒྱུ་དེ་བོད་གངས་ཅན་ལ་བྱུང་གི་ཡོད་དེ་ཁྱབ་ཀྱི་ཡོད་མ་རེད། ཁྱེད་ཚོ་བོད་ནང་ལོགས་ལ་ཊུ་རི་སི་འགྲོ་དུས་ཙམ་པ་ལ་སྔོན་མ་ལབ་ཀྱི་འདུག་ཨ། ང་ཚོ་འདྲ་བོ་བྱས་ནས་འགྲོ་ན་གུ་རུབ་ཐོག་ནས་འགྲོ་ན་འགྲོ་ཡ་ཡོད་ལབ་ཤི་འདུག་ཨ། ཨ་ནི་ཉི་མ་བཞི་གི་ཊུར་ཅིག་འདུག་ར། ད་ལྟ་ནེ་པཱལ་ནས་འགྲོ་ཡིན་ན་ཉི་མ་བཞི་གི་ཊུར། ཉི་མ་ལྔ། ཉི་མ་དང་པོ་དེ་ལ་ནང་ལོགས་ལྷ་ས་བར་དུ་ཕི་རེ་རེད་ཤག་ཉི་མ་ལྔ་པ་དེ་ལ་ལྷ་ས་ནས་ནེ་པཱལ་བར་དུ་ཚུར་ཕི་རེ་རེད་ཤག་དེའི་བར་ལ་ཉི་མ་གསུམ་ཅིག་འདུག་ཨ། གཉིས་པ་གསུམ་པ་བཞི་པ་དེ། ཨ་ནི་རྒྱ་མི་གི་གཞུང་གི་ཁོ་རང་ཚོས་ཀྱི་ག་རེ་སྟོན་སྙིང་བྲོ་གི་ཡོད་ནས་དེ་ཚོ་གཅིག་པོ་གཅིག་ལ་ཊུ་རི་སི་གའིཌ་དེ་གིས་ཁྲིད་ཀྱི་འདུག་ཨ། དེ་ལས་ལྷག་པའི་གི་རང་དབང་མི་འདུག་ཞུ་ཡ་ཡིན་པ། ད་དེ་ཚོ་འདྲ་བོ་བྱས་ནས་ཁྱེད་ཚོ་ཁྱི་སྤང་གི་ཁྱི་སྨྱོ་པ་དེ་འདྲའི་ནང་བཞིན་བོད་དུ་བ་ལ་འགྲོ། ཨ་ནི་ཅིག་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཡག་པོ་ཞེ་པོ་ཡོད་མདོག་མདོག་བྱས་ནས་ཅིག་གྲ་རྒྱས་པོ་བྱས་ནས་འཛམ་བུ་གླིང་ནང་མི་མང་ལ་མགོ་སྐོར་གཡོག་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཨ། དེ་ཚོ་འགྲིག་མ་རེད་ད། ཁྱེད་ཚོ་འགྲོ་མཁན་ཡོད་རེད། སྔོན་མ་ནས་འགྲོ་མཁན་ཡོད་རེད། ཁ་ཤས་མིང་གྲ་རྒྱས་པོ་དེ་འདྲའི་འཁྱེར་ནས་རྒྱ་མི་སོ་པ་དེ་འདྲ་མེད་འགྲོ་བསམ་ཡས་འདྲ་མིང་ཐོས་ན་ཞབས་འདྲེན་ཞུ་ཡས་དེ་འདྲ། ཁ་ལ་འུ་ཐུག་མ་བཅོ་ལ་ཡིན་པ་དཀོན་མཆོག་གསུམ་ལ་ཡིན། ཁ་ཤས་མིང་གྲ་རྒྱས་པོ་དེ་འདྲ་དུག་ལོག་མིང་དུག་ལོག་ཡིན་ད་ཁ་བོ་དེ་འདྲ་གྱོན་ནས་ཨ་ནི་གུས་ཞབས་ཚ་བོ་ཡོད་མདོག་མདོག་བྱས་ནས་བསྡད་ཡ་བྱེད་ཀྱི་རེད། མ་གཞི་ཁྱེད་ཚོ་སྤང་གི་ཁ་ཤས་ཅིག་འཁྲབ་ནས་བསྡད་ཡོད་ཨ། མི་མང་མགོ་སྐོར་གཡོག་ཨ། འོག་ལ་ཕོ་ལོ་ཝར་ཡོད་མདོག་མདོག་ཨ། སྒང་ལ་ལམ་སྟོན་བཏང་མཁན་ཡག་པོ་ཡོད་མདོག་མདོག་ཁྱི་མོ་ཁྱི་པོ་དེ་འདྲ་ཡོད་རེད་ད། ཧ་གོ་ས། འོ་འདི་ཞུ་ཡས་ཡིན། ཨ་ནི་ད་ད་ལྟ་དྲན་པ་མ་བརྗེད་གོང་ནས་ཨ་ནི་གཅིག་འདི་ཞུ་ཡས་འདི། ཨོ། ད་གཅིག་འདི་ཞུ་ཡས་འདི་ང་ལ་ཝིག་ནེས་གཅིག་ཡོད་རེད། ཝིག་ནེས་ལབ་ན་ག་རེ་རེད། ཅིག་སོ་སོ་ལ་མི་ཚང་མ་ལ་སྐྱོན་རེ་རེ་ཡོད་ར། ངེད་ཀྱི་སྐྱོན་འདི་ག་རེ་ལབ་ན་སྐྱོན་མང་པོ་ད་མི་ཚང་མ་སྐྱོན་མང་པོ་ཡོད་རེད་ད། ད་ངེད་ཀྱི་སྐྱོན་མང་པོ་ནས་ངེད་ཀྱི་སྐྱོན་ཆེན་པོ་གཅིག་ག་རེ་ཡིན་ལབ་ན་ར། མི་ལ་ངས་ཡིད་ཆེས་བྱེད་ཐུབ་མཁན་དེ་ཡིན་པ། མི་ལ་དཀའ་ངལ་འདུག་ལབ་ན་ངེད་ཀྱི་སྙིང་རྗེ་སྙིང་རྗེ་བཏང་ནས་རང་བཞིན་གྱིས་རོགས་པ་བྱེད་དགོས་མཁན་དེ་ཡིན་པ། དེ་ངེད་ཀྱི་ནོར་འཁྲུལ་ཆེ་ཤོས་ཅིག་རེད། སྔོན་མ་དེ་བ་ལས་པེ་ཤག་ཕོན་ཆེན་པོ་དེ་འདྲ་གྱོང་རག་མྱོང་ར། ཁང་པ་རྒྱག་ཡས་ཀྱི་པེ་ཤག་སྐོར་ལབ་རྒྱུ་དང་ན་གི་འདུག་གི་པེ་ཤག་སྐོར་ལབ་རྒྱུ་དེ་ཚོ་པེ་ཤག་སྒོར་མོ་500་དང་སྒོར་མོ་1000་སྐད་ཤེས་མེད་ད། འབུམ་གཅིག་ལྷག་གི་སྐད་ཆ་བཤད་ཀྱི་ཡོད། མི་གཅིག་དེ་འདྲ་ལས་མི་རེ་རེ་ལ་སྐད་ཆ་བཤད་སྐོར་ད་ངེད་ཀྱི་ཁ་ཤས་ཁྲི་ལྔ་དེ་འདྲའི་སྐོར་དུ་ལ་ནི་ན་གི་འདུག་ལ་ནི་ཅེ་ལ་ནི་ན་བ་རྫུན་མ་ཡིན་རྒྱུ་རྫུན་མ་མང་པོ་ཐོན་ཡོད་ར། ཁྱེད་ཚོའི་གི་བཀའ་དྲིན་གྱིས་ཨ་ནི་བོད་མི་མང་པོ་ཅིག་ལ་རོགས་པ་རག་གོ་མ་རེད་ད། ག་རེ་བྱས་ལབ་ན་དོགས་པ་ཟ་བསྡད་གོ་ར། ཡུ་ཊུབ་པ་མང་པོ་ཅིག་གི་དཀའ་ངལ་འོ་འདི་རེད། སྔོན་མ་འགྲོ་ཆེན་ལྷ་ལྡན་འགྲོ་ཆེན་པ་ཡིན་ནས་དཀའ་ངལ་ཐག་རང་བྱུང་འདུག་ཨ། མགོ་སྐོར་གཡོག་ནས། ཨ་ནི་ད་ལྟའི་གི་དེ་ལ་ཡང་ངེད་ཀྱི་ནོར་འཁྲུལ་ད་ག་རང་བཟོས་ཤོག་ཟེར་བ། ལྡི་ལི་འདྲ་བོ་བྱས་ན་ད་ལྟ་དེ་ལ་སྟབས་ཡག་ནི་པེ་ཤག་ཕོན་ཆེན་པོ་མ་རེད། སྒོར་མོ་5000་མ་ཤི་ཤོར་མ་སོང་ར། མན་ཇུ་ཏི་ལ་ལ་ད་ལྟ་མི་གཅིག་གིས་ཨ་ཅག་ང་ད་ལྟ་དཀའ་ངལ་ལ་ཐིམ་བསྡད་ཡོད་ལབ། ཨ་ནི་དཀའ་ངལ་ག་རེ་འདུག་ལབ། ཨ་ནི་ང་ས་ཆ་གཅིག་ལ་འགྲོ་དགོས་ཡོད་དེ་ལམ་ཁ་འགྲོ་སོང་དེ་ཐོན་གྱི་མི་འདུག་ལབ། ཨ་ལས་ལབ། ད་ངས་ལམ་ཁ་འགྲོ་སོང་མ་ཐོན་ན་ད་ག་ཡེ་མ་རེད། ངས་བྷས་ཊི་ཀེ་ཊི་ངས་གཏོར་དགོས་ལབ། ཨ་ནི་དེ་དུས་ང་རྡོ་རྗེ་གདན་ལ་ཕེབས་རོགས་ཡོད། ཆུ་ཚོད་2་ནང་རྡོ་རྗེ་གདན་ལ་གནམ་གྲུ་ཐང་ག་ལ་འགྲོ་དགོས་ཀྱི་རེད། བྲེལ་བ་ཆགས་ནས་ཡིན་ནའི་སྙིང་རྗེ་ཁོ་ཡང་ས་ཐག་གི་ལ་བསྡད་བསྡད་ན་དཀའ་ངལ་ཆགས་ཀྱི་རེད་བསམ་ནས་བྲེལ་བ་ཕྱིན་ནས་ཊི་ཀེ་ཊི་དེ་ཚོ་དེ་བྱེད་ག་འགྲོ་དུས་ཨ་ནི་ཊི་ཀེ་ཊི་ཉོ་ས་དེ་ནས་ས་གནས་འགྲོ་དགོས་ས་དེ་ལ་བྷས་ཌའི་རེག་ཡོད་མ་རེད་ལབ་ཀྱི་ཡོད་རེད། ད་ཊུ་རི་སི་བྷས་ཌའི་རེག་མི་འདུག་ལབ་ཀྱི་ཡོད་རེད། ད་དེ་འདྲའི་གི་བར་ལ་ངེད་ཀྱི་ཨ་ནི་ང་རང་ཚོའི་གི་ཨ་ནི་རྒན་གཉིས་བྱས་ནས་ཨ་ནི་རྒན་གཅིག་གིས་རོགས་པ་གནང་རེད་ད། ཊི་ཀེ་ཊི་དེ་ཤར་རྒྱག་ཉོ་ག་འགྲོ་རེད། ཁ་ཆེ་ང་བྲེལ་བ་འགྲོ་འཇོག་ར། ཨ་ནི་ཊི་ཀེ་ཊི་དེ་ཚུར་བསྣམས་ནས་ཕེབས་པ་རེད། མི་དེ་ལག་པ་ལ་ཊི་ཀེ་ཊི་དེ་སྤྲད་རེད། ངེད་ཀྱི་དངུལ་དེ་སྤྲད་ནས་འདུག་བྱས་ནས་ད་ང་རང་ནི་འགྲོ་དགོས་ས་གི་ས་ཆ་དེ་ལ་ཁྱེད་རང་བསྡད་ས་ཡོད་པས་ལབ་ཡིན། བསྡད་ས་ཡོད་ལབ་སོང་ཨ་ཡ། ད་ང་རང་སེམས་པ་ལྷོད་ཤིང་ཆགས། ད་དེ་ལ་དཀའ་ལས་རྒྱག་མཁན་མི་གསུམ་བྱུང་འདུག་ཨ། ཚེ་རིང་ཆོས་སྒྲོན་གཅིག་དགེ་བཤེས་ལགས་གཉིས། མི་གསུམ་གྱི་དུས་ཚོད་དང་པེ་ཤག་འདི་འགྲོ་ཡོད་རེད་ར། ད་དེ་ཚོ་ལ་འདི་ག་རེ་ཟ་མཐོང་ཆུང་བཏང་མཁན་འདྲ་བོ་བྱས་ནས་རྗེས་ལ་ང་རྡོ་རྗེ་གདན་ནས་ཡར་ལོག་སླེབས་དུས་ད་ལྟ་མི་དེ་འགྲོ་མི་འདུག་ཨ། ད་སྒོར་མོ་1000་གི་ཊི་ཀེ་ཊི་ཅིག་འཕྲོ་བརླག་བཏང་ཤག་འདི་ད་1000་ཅིག་འདི་ག་ལ་སྒོར་མོ་4000་ཅིག་སྟོན་ཡ་མི་འདུག་ར། པེ་ཤག་ཕོན་ཆེན་པོ་མ་རེད། ངས་ཞུས་ཚར་ཡིན་ར། ཡིན་ན་ཡང་ད་ལྟ་བྱེད་སྟངས་འདི་ལ་ལྟ་དང་ར། ཁ་ཤས་ད་དེ་འདྲའི་དེ་འདྲའི་གི་ངེད་ཀྱི་མི་དེ་ལ་འགྲེལ་བཤད་རྒྱག་ཤག་ཡིན་པ། ངས་ལབ་ཡིན་པ། ཁྱེད་རང་གི་བྱེད་སྒོ་འདི་གིས་ང་ད་ཁྱེད་རང་ལ་ཡིད་ཆེས་བརླག་སོང་ལབ་ཡིན་ར། ང་མི་དེ་ཕར་སི་ཊའིམ་ཐུག་གོ། ད་བོད་པ་གཅིག་པ་ཡིན་བསམ་ནས་སྙིང་རྗེ་དང་རོགས་པ་བྱེད་ར། ཁྱེད་རང་གི་བྱེད་སྒོ་དེ་ལ་ལྟ་ནས་ར། ཨ་ནི་མི་གཞན་པ་རོགས་པ་བྱེད་མཁན་རོགས་པ་དངོས་གནས་དགོས་མཁན་ཅིག་སླེབས་དུས་དེ་ལ་ཨ་ནི་རོགས་པ་བྱེད་མ་ཐུབ་ན་ཁྱེད་རང་གི་ནོར་འཁྲུལ་ཆགས་གོ་ད་ལབ་ཡིན། འདི་ང་ཙམ་མ་རེད། མི་མང་པོ་ཅིག་གི་བྱེད་སྟངས་འདྲ་བོ་ཅིག་རེད་ར། བྱས་ཙང་ད་ལྟ་གལ་སྲིད་མི་དེ་གིས་མི་དེ་ང་ངོ་ཤེས་ཀྱི་ཡོད་ས་ར། ངོ་དེབ་ནང་ལོགས་ནས། བྱས་ཙང་ལགས་སོ་ཨ་ཅག་ང་དཀའ་ངལ་ནང་ཡོད་ལབ་མཁན་དེ་དེ་རེད་བ། ད་ན་ད་མ་རེད་ར། བྱས་ཙང་གལ་སྲིད་མི་དེ་གིས་འདི་མཐོང་གི་ཡོད་ན་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་པ། ཨ་ནི་མི་མང་རྣམ་པ་ཡི་རྗེས་མ་ཡང་ཅིག་རོགས་པ་དགོས་འདུག་ལབ་དུས་ལམ་སང་ཡིད་ཆེས་བྱས་དེ་རེད་མི་འདུག་ལབ་འདི་ངེད་ཀྱི་ཝིག་ནེ་སི་རེད། ག་དུས་ཡིན་ནའི་ང་རང་ཕྱི་ཐོག་མ་ཕྱི་རང་ཕྱི་ཐུག་མཁན་ཞིག་འདུག་གཞན་པ་སྐྱིད་པོ་བྱུང་ས་མ་རེད་བསམ་མཁན་དེ་རེད་བ། འོ་འདི་གི་ད་ལྟའི་གི་དེ་ལ་ཉམས་མྱོང་སྡུག་ཅག་ཅིག་བྱུང་རྒྱུ་དེ་འོ་འདི་རེད་ཞུ་ཡ་ཡིན་པ། གཞན་པ་ནི་ཉམས་མྱོང་ཡག་པོ་རྐྱང་རྐྱང་བྱུང་སོང་ཞུ་ཡ་ཡིན་ར། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ང་མཚམས་བཞག་གི་ཡིན། ཨ་ནི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྒྱལ་ལོ། བདེན་པ་རྒྱལ་ལོ། ཨ་ནི་དེ་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ། བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ནང་ལོགས་ཡོད་རེད་བ། ཁོང་རྣམ་པ་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཧང་སང་གི་དགའ་བོ་བྱུང་། ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་དམིགས་བསལ་གྱི་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་གསུམ་གྱི་ཤག་ལ་བཅར་ཡ་རག་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་ཁོ་རང་སེམས་པ་གཏིང་ནས་དགའ་གི་འདུག་དགོན་པ་ཅིག་ནང་ལ་འགྲོ་བའི་གི་ཚོར་བ་འདྲ་ཅིག་སླེབས་ཀྱི་འདུག་ཨ། དེ་འདྲའི་མི་བཟང་པོ། ཨ་ནི་ཀླད་པ་ཚོས་བསྡད་པ་དངོས་གནས་ཁོ་རང་། ཆབ་སྲིད་ནང་ལ་ཕྱག་ལས་གནང་དུས་ཙམ་པ་ཆབ་སྲིད་རང་གི་ཐོག་ནས་འགྲོ་མཁན་ར། འོ་འདི་ཡིན་དུས་ཙམ་པ་ལ་ཆོས་བརྒྱུད་སྤྱི་འཐུས་འདི་ངེས་པར་དུ་དགོས་འདུག་ཞུ་ཡ་འདི་རྒྱུ་མཚན་འདིར། ཁ་ཅིག་ལ་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གྲྭ་པ་བླ་མ་བཙུན་མ་སྔགས་པ་ག་ཚོད་མང་པོ་ཡོད་ར། ཆོས་པ་ག་ཚོད་མང་པོ་ཡོད། དེ་འདྲའི་མང་པོ་ཡོད་དུས་ཙམ་པ་ཁོ་རང་ཚོའི་གི་ཨ་ནི་ག་ལ་སྐུ་ཚབ་ཏུ་བྱས་ནས་རེ་པི་རི་ཛེན་ཊེ་ཊིབ་དེ་ཚོ་ཆོས་བརྒྱུད་རེ་ལ་གཉིས་དེ་ད་མང་མ་དྲགས་ནས་ག་རེ་ཟ། ཉུང་མ་དྲགས་ནས་མང་དྲགས་ཡོད་མ་རེད་ལབ་ཡ་དེ་རེད་བ། བྱས་ཙང་ཁོང་རྣམ་པ་གིས་ད་ལྟ་ཡི་སྒང་ལ་གྲོས་ཚོགས་ནང་ལོགས་ལ་སླེབས་ཀྱི་རྒྱུ་མཚན་དེ་ག་རེ། བོད་ཀྱི་ཆབ་སྲིད་ཀྱི་ཆེད་དུ་ཕེབས་ཀྱི་ཡོད་རེད་ར། ཨ་ནི་བོད་ཀྱི་ཆབ་སྲིད་རང་གི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། བཀའ་མོལ་གནང་སྟངས་ཚང་མ་ད་ལྟ་ཆབ་སྲིད་རང་གི་ཆེད་དུ་སོ་སོའི་གི་ལས་འགན་འཁྱེར་བ་ནང་བཞིན་ལས་ཀ་འདི་ཏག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 ་བྱེད་ཀྱི་ཡོད་རེད། ཁོང་ཚོའི་གི་མིང་ལ་བོད་ལབ་ནས་མཐོང་གི་ཡོད་རེད། བོད་རྒྱལ་ཁབ་ལབ་ནས་མཐོང་གི་ཡོད་རེད། བོད་མི་རིགས་ལབ་ནས་མཐོང་གི་ཡོད་རེད། སེམས་ཤུགས་དེ་འདྲས་བྱས་ནས་ཨ་ནི་སོ་སོ་ལ་དགྲ་ཡོང་གི་རེད། གཅིག་རེད་གཉིས་རེད། དེ་འདྲས་ཀྱི་བསམ་བློ་ཁྱོན་ནས་མེད་པ། སོ་སོ་ལ་བཟའ་ཚང་སྤུ་གུ་དེ་འདྲས་ཀྱི་ཉག་ག་ཉོག་ག་ཁྱོན་ནས་མེད་པ། བདེན་པ་བདེན་རྐྱང་བྱས་ནས་ཁ་ཐུག་ཁ་ཐུག་བྱས་ནས་འགྲོ་བསྡད་ཀྱི་འདུག་ཨ། དེ་འདྲས་ཡིན་དུས་ཙམ་པ་ལ་ང་རང་ཚོའི་གི་ཨ་ནི་བོད་ཀྱི་བོད་མི་རིགས་ཀྱི་འཐབ་རྩོད་ལ་དངོས་གནས་རེ་བ་ཆེན་པོ་འདུག་བསམ་གྱི་འདུག་ཞུ་ཡ་ཡིན་པ། བྱས་ཙང་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བསྟན་འཛིན་ཕི་རི་ཌམ་ལུང་རྟོགས་རྒྱལ་ལོ། ཨ་ནི་བསོད་ནམས་ཨ་ནུ་ཐང་ནི་ད་ལྟ་རྒྱ་གར་ལ་སླེབས་བསྡད་ཡོད་རེད། པར་རྒྱག་ག་རྒྱུག་ཁོ་ལ་ཁ་བརྡ་ཡོད་ག་རྒྱུག་ཁོ་ལེ་ལོ་མར་ལྟ། ཡ་ཡ། ཨ་ནི་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི།